ཟ་ཤོག། རྩྭ་རྩི་ཤིང་ཚང་མ་དེར་བརྟེན་ནས་ར། རེད། རེད། ང་ད་རེད་ད་རེད། དཔེ་མ་སྲིད་པ་རླབས་ཆེན་པོ་རེད་ཆུ་དེ། ཡ། ཤི་པོ་རང་ཚ་ཆ་གན་ལ། སུ། དགའ་སྤྲོའི་གླིང་ག་སྐབས་ལྔ་པ། ང་ཚོས་མཉམ་དུ་གླིང་ག་གཏོང་། ད་དེ་རིང་འདི་ཐང་ཆེན་དེ་འབྲི་སྟོད་ཀྱི་དཔའ་བོའི་ཐང་ཆེན་རེད་ག་ལ། རེད་རེད། རེད། དེ་ད་དཔའ་བོ་རྒྱལ་བཟང་བསོད་ནམས་སྟོབས་རྒྱལ། ང་སོང་རྩེ་གཅིག་བཞེངས་ག་ལ། རེད། རྩེ་སོང་རྒྱལ་ཆེ། རེད། ཁོ་རང་རང་སོ་དེ་ལས་གཏོང་། ཧ་ཅང་རླབས་ཆེ། བསོད་ནམས་རྟ་མགྲིན་ཨ་ན་དགོན་འདི་རེད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། དགེ་རྒན་ལགས་བཀྲ་ཤིས་བདེ་ལེགས། ད་ནི་ང་རང་ཉིད་ངོ་སྤྲོད་ཅིག་བྱ། ལགས་སོ་ལགས་སོ། ང་ནི་རྫོགས་ཀྱི་ད་ནི་འབྲི་སྟོད་རྫོང་བྲག་དཀར་ཤང་གི་རྫོགས་ཀྱི་ད་ནི་ད་ལྟ་ནི་ལས་གནས་ནི་ཏང་ཨུའི་ཧྲུའུ་ཅི་རེད། ལགས་སོ་ལགས་སོ། མྱིང་ནི་བསོད་ནམས་རྟ་མགྲིན་རེད། ལགས་སོ་ལགས་སོ། དེ་ནས་རྫོགས་ཀྱི་ད་ནི་ང་ནི་ང་ཚོ་འབྲི་སྟོད་རྫོང་རྫོགས་ཀྱི་ད་ནི་དཔའ་བོ་རྫོགས་ཀྱི་ད་ནི་རྒྱལ་རོང་བསོད་ནམས་སྟོབས་རྒྱལ་གྱི་རྫོགས་ཀྱི་ད་ནི་བུ་ཆུང་བ་རེད། ཨོ། ད་དུང་ཟེར་རེད། ཆུང་བ། ལགས་སོ་ལགས་སོ། འདི་རྡོ་རིང་དེ་བཞེངས་ནས་ད་ལོ་ག་ཚོད་རེད་ཟེར། ད་རྡོ་རིང་དེ་བཞེངས་ནས་ལོ་བདུན་ཙམ་རེད་དེ་རེད། བདུན་ཙམ། ལོ་བདུན་ཙམ་རེད་དེ་རེད། ལགས་སོ། དེ་ནས་ང་ཚོ་རྫོགས་ཀྱི་ད་ནི་འབྲི་སྟོད་རྫོང་ཨུ་དང་རྫོང་མི་དམངས་སྲིད་གཞུང་གི་ཕ་རྒན་གྱི་རྫོགས་ཀྱི་ད་ནི་གཟི་བརྗིད་དེ་ནི་སློབ་སྦྱོང་བྱེད་དགོས་ཆེད་དུ་རྫོགས་ཀྱི་ད་ནི་དེ་ནི་རྫོགས་ཀྱི་ནི་དཔའ་བོ་ཐང་ཆེན་རྫོགས་ཟིག་གི་ཁུལ་དང་ཞིང་ཆེན་རིམ་པ་གི་ཆོག་མཆན་ཐོབ་དེ་ཟིག་རྫོགས་ཀྱི་ད་ནི་ད་འདི་མོ་ཟིག་བཞེངས་པ་རེད། དེ་ནས་འདི་འདྲ་ཡིན་གྱི་ནི་བཙུགས་ནས་རྫོགས་ཀྱི་ད་ནི་ང་ཚོ་རྫོགས་ཀྱི་ད་ནི་རྒྱལ་གཅེས་གི། རེད། རྒྱལ་གཅེས་རིང་ལུགས་རྫོགས་ཀྱི་ད་ནི་སློབ་གསོ་གི་ལྟེ་གནས་བྱས་པ་རེད། དེ་ནས་གཉིས་པ་དང་འདྲ་ཡིན་གྱི་ནི་ཏང་ཡོན་གི་མིག་དཔེ་གི་སློབ་སྦྱོང་དེ་ས་ཚུགས་བྱས་པ་རེད། གསུམ་ནས་རྫོགས་ཀྱི་ད་ནི་མི་རིགས་མཐུན་སྒྲིལ་ཡར་རྒྱས་གི་རྫོགས་ཀྱི་ད་ནི་སློབ་གསོ་གི་ས་ཚུགས་བྱས་པ་རེད། དེ་ནས་བཞི་བ་ནས་འདྲ་ཡིན་གྱི་ནི་གཙོ་བོ་དེ་ནི་ཅི་རེད་ཟེར་ན་ང་ཚོ་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་གི་རྫོགས་ཀྱི་ད་ནི་སློབ་གསོ་གི་ས་ཚིགས་ཟེར་བཞིན་ད་དེ་འདྲའི་རྫོགས་ཀྱི་རྒྱུ་མཚན་ནང་ལ་མཐོང་འདུག་ཟེར་དེ་འདྲ་རེད་འདུག་རེད། ལགས་སོ་ལགས་སོ། ད་དངོས་གནས་ཧ་ཅང་གི་ད་རླབས་ཆེན་པོ་རེད་བ། ལགས་སོ། དཔའ་བོ། རེད་རེད་རེད། ཨ་ནི་ཡིན་ནའི་ད་ཁྱེད་རང་གི་ངོས་ནས་བཤད་ན་ད་ཁོ་རང་དཔའ་བོ་ཙམ་མ་ཟད་ཁྱེད་རང་ངོས་ནས་བཤད་ན་ཁོ་ད་པཱ་ལགས་ག་འདྲ་ཞིག་ཡིན་ན། ཕ་རྒན་ལ་ཡིན་གྱི་ནི་དེ་ནས་བསམ་བློ་ཡོད་པ། དེ་རིག་གནས་ཡོད་པ། སྤོབས་པ་ཡོད་པ་ཅན་ཟིག་དེ་འདྲ་ཟིག་ཉིད་བཟོ་ལ་རེད། ཡིན་ལ་དེ་འདི་ནས་ད་རྒན་ལགས་ཀྱི་ཕ་ཡུལ་གྱི་སྒོ་ན་ཆི་མོ་བཟོ་ནས་ས་ཐག་རིང་ཟིག་རེད། ཐག་རིང་བཟོ་ལ་རེད། ད་ང་ཤ་འདི་ན་ཐོན་ནས་སང་ཉིན་ཞིག་འདུག་བསམ་གི། རེད། འབྲི་སྟོད་རྫོང་གི་ཟོ་རྒྱ་ཤང་བཟོ་ནི་རེད། ཟོ་རྒྱ་ཤང་ལ་ཕལ་ཆེར་ཆེད་དུ་ལེ་བ་280་ཙམ་ཟིག་ལོ་ལེ་རེད། ཨོ་ལགས་སོ། དེ་ནི་ཁོང་གི་ཕ་ཡུལ་དེ་ན་རེད། ཕ་ཡུལ་དེ་ན་རེད། ཕ་ཡུལ་དེ་ན་རེད། དེ་ནས་མཚོ་སྔོན་ཞིང་ཆེན་གི་ཅི་ཟིག་རྫོགས་ཤོར་རེད་ཟེར་ན། དེ་ཨར་ཆེན་གོང་ཇག་གི་རྫོགས་ཀྱི་ད་ནི་བསྟན་སྲུང་གི་རྫོགས་ཀྱི་ད་ནི་དེ་འདྲའི་གི་སྙིང་སྟོབས་ཟིག་ད་གསར་འཛུགས་བྱས་ཏེ་ཤོར་རེད། དེ་ནས་ང་ཚོ་འབྲི་སྟོད་རྫོང་ཨུ་དང་རྫོང་མི་དམངས་སྲིད་གཞུང་གི་ད་ལྟ་ཐང་གི་སྒྲུབ་དང་འགྲན་ཡོད་པ་གོ་ཆི་རེད་ཟེར་ན། ད་ལྟ་ང་ཚོ་ཟོ་རྒྱ་ཤང་དེ་ནི་དེ་ཨར་ཆེན་གོང་ཇག་གི་རྫོགས་ཀྱི་ད་ནི་དེ་འདྲའི་སྙིང་སྟོབས་འོང་ཁུངས་དེ་གི་ས་ཚུགས་གཙོ་བོ་ཟིག་ཡིན་ཟེར་ན་ད་ལྟ་ཐང་གི་སྒྲུབ་དུ་ཤོར་ལ་རེད། དེ་ནས་གི་རྫོགས་ཀྱི་ད་ནི་སྙིང་སྟོབས་འོང་ཁུངས་དེ་ཅི་འདྲ་རེད། ད་ཁ་དཔེ་དང་ལོ་རྒྱུས་དེ་ཅི་འདྲ་རེད། ད་དེ་ཧ་གོ་ནི་རེད། ཡོ་ཡོ། ལགས་སོ། དེ་ལས་རྫོགས་རྒྱུ་རེད། དེ་ནས་རྡོ་རིང་ཡིན་ན་ཁ་ཅི་ལུགས་དེ་ནི་ད་ལྟ་ང་ཚོས་ལྟ་རྒྱུ་དེ་གཞུང་ངོ་ལ་རེད་དེ་རེད། གཞུང་ངོ་ཁ་ཅི་དེ་ཅིག་རྩ་བ་དེ་ནི་ཅི་རེད་ཟེར་ན་ཅི་ས་དེ་ནི་ཨར་ཆེན་གོང་ཇག་ཁ་གཞུང་ངོ་རེད་དེ་རེད། དེ་ཅི་དེ་ཅིག་རྩ་བ་རྒྱུ་མཚན་དེ་ཅི་རེད་ཟེར་ན་ཕ་རྒན་དེ་ཅན་བཟོ་གི་དེ་ནི་དེ་སྔ་ལས་དོན་འདྲ་མི་ཞིག་དེ་ནི་ད་རུང་གོ་སྙིང་ནང་ལ་བཟོ་གི་དེ་ནི་ཁེ་དེ་ནས་ལྟ་དེ་ནས་སོང་དེ་ནས་གི་ལྟ་བ། དེ་ང་ཚོ་རྗེས་མ་ཉེ་གི་བཟོ་གི་དེ་ནི་ཧྲིལ་པོ་འབེབས་ཙང་གི་ལས་དོན་འདྲ་ཕུ་ཚོ་གི་དེ་གོ་རྒྱུ་མཚན་གོ་མཐོང་དུ་བཞིན། དེ་ནས་བཟོ་གི་ཁོང་འདས་ནས་བཟོ་གི་དེ་ནི་ད་ལྟ་བསམ་བློ་དེ་གོ་མུ་མཐུད་ནས་ང་ཚོ་གི་བཟོ་གི་དེ་ནི་རྒྱུན་འཛིན་ཤེས་ཀྱི་དེ་ཡིན་བཟོ་གི་ད་རྒྱུ་མཚན་སུ་མཐོང་དུ་རེད། འདི་ཤུ་ཕི་རེ་འགའ་ཆེན་པོ་ཆ། ཁོ་ཡོང་ཤོག་རེད་དེ་རེད། དཔའ་བོ་རྒྱལ་བཟང་བསོད་ནམས་སྟོབས་རྒྱལ་མཆོག་འདྲ་ཅིག་ཡིན་ན། རི་སྐྱེས་སྲོག་ཆགས་སྲུང་སྐྱོབ་བྱེད་པའི་ཆེད་དུ་རང་སྲོག་བློས་བཏང་བ་རེད། དེས་ན་དེ་རིང་ང་ཚོའི་དགའ་སྤྲོའི་གླིང་ག་ཡིན་ན་ཡང་། དཔའ་བོ་ལ་རྗེས་དྲན་དང་དཔའ་བོའི་གི་སྙིང་སྟོབས་ལ་སློབ་སྦྱོང་བྱེད་ཆེད་རྒྱལ་བཟང་ཚང་གི་དབྱར་ས་ལ་སླེབས་ཡོད། དེ་ནས་ང་ཚོས་དེ་རིང་གདན་འདྲེན་ཞུས་པའི་སྐུ་མགྲོན་འདྲ་ཅིག་ཡིན་ན། རྗེ་བཟང་བསོད་ནམས་སྟོབས་རྒྱལ་མཆོག་གི་གྲོགས་པོ། ང་ཚོའི་ཁོར་ཡུག་སྲུང་སྐྱོང་པ་རྒན་བཀྲ་ཤིས་རྡོ་རྗེ་ལགས་ཡིན། རྒན་ལགས་དགའ་སྤྲོའི་གླུ་ཁང་ནས་ཕེབས་པར་དགའ་བསུ་ཡོད། རྒན་ལགས། རྒན་ལགས་བཀའ་དྲིན་ཆེ། ལགས་སེ་རྒན། རྒན་ལགས་དགའ་བསུ་ཞུ། རྒན་ལགས་ངའི་མིང་ལ་ཡང་ནོར་བུ་བསམ་གྲུབ་ཟེར་གྱི་ཡིན། ལགས་ལགས་ལགས། ལགས་སེ་རྒན་ལགས་བྱས་པ་དགའ་པོ་ཡ་ཞུ། ལགས་སེ། ཕ་ཡུལ་ལྷ་ས་ནས། ལྷ་ས་ནས། ཨ་རེད་རེད་རེད། ང་ཡ་ལྷ་ས་ནས་ཡ། དེ་ལ་ང་ལྷ་སྐྱིད་ཡིན་ལགས། ལྷ་སྐྱིད། ཕ་ཡུལ་གསེར་རྟ་ནས། ཕ་ཡུལ་གསེར་རྟ་ནས། དེ་གི་དེ་རིང་ཁྱེད་དང་མཉམ་དུ་འདི་ནས་ལྷན་དུ་འཛོམས་ནོ་ཧ་ཅང་དགའ་གི་ཡོད་རྒན་ལགས། བཀའ་དྲིན་ཆེ། ཡ། ཐུགས་རྗེ་ཆེ། རྒན་ན་རྗེ་བཟང་ཚང་གི་དབྱར་ས་རེད་ཟེར་ར། རེད། ད་ང་ཚོ་དེ་ད་ལྟ་ས་ཆ་དེ་རྗེ་བཟང་ཁོང་ཚོ་གི་དབྱར་མཚེར་ཟེར། ང་ཚོ་ས་ཆ་དབྱར་ས། རེད། དབྱར་གྱི་སྡོད་ས་ས་ཆ་རེད་དེ། སྤྱིར་བཏང་རྗེ་བཟང་ཚང་ཟེར་དེ་ད་གི་ད་ལྟ་ཁོང་ཚོ་དགུན་གྱི་སྡོད་ས་ཁང་པ་ཕ་གར་ཡོད་རེད། ལགས་སེ། དེ་ནས་ས་ཆ་འདི་ད་ཡར་བྲག་འགོ་ཟེར་རེད། ལགས་སེ། ང་ཚོ་ས་ཆ་ཡར་བྲག་འགོ་རྫོང་ཆེན་18། རྫོང་རེད། རྒྱབ་ལ་རྫོང་རེད། ས་ཞིག་ལས་བུ་ཟིག་མེད་ན། འབྲོག་ཞིག་ལས་ས་ཟིག་འོ་ར་མི་རྫོ། གི་ད་ནི་མགོ་འཁོར་དེ་ལ། དེ་ད་ནི་ང་མགོ་འཁོར་འགྲོ་ཅི་དེ་གི་རེད་བ། དེ་རྫོང་རེད། རྒྱབ་ལ་རྫོང་རེད། ས་ཞིག་ཟིག་ཡོད་ཟིག་ཡོད་ར་མི་སྲིད། ང་ད་ནི་མགོ་འཁོར་སོང་དེ། རྒན་ལགས་ཀྱི་ད་ནི་རླངས་འཁོར་ནང་ན་དེ་ཁ་དཔེ་དེ་ངི་ཆ་བཤད་ཐུབ། རྗེ་བཟང་བསོད་ནམས་སྟོབས་རྒྱལ་དགེ་རྒན་ཁོང་ཚོ་ངོ་མ་གི་སྔོན་མ་གི་ཤོག་ཁ་དེ་ཡོ་ར་ཟེར་ནི་རེད། ཡོ་ར། ཡོ་ར་ཡོ་ར་སྟག་རྩེ་རྫོང་དེ་རྨ་རྩེ་ལྷ་13་ཡོད་ས་རྨ་ཆུ་མགོ་ལ་ཁོང་ཚོ་ཡོད་རེད། ལགས་སེ་གི། དེ་ཡོ་ར་ཡོ་ར་མི་རེ་500་ཟེར་དེ། མི་རེ་500་ཟེར་ཕལ་ཆེར་ཁྱིམ་ཚང་ཟེར་ས་རེད། ད་ཁྱིམ་ཚང་མང་པོ་ཡོད་ས་ནི་རེད། 500། ད་ཁོང་ཚོ་གཙོ་ཆེ་བ་རི་དྭགས་སེམས་ཅན་སྐྱེ་ཁམས་ལ་འབྲེལ་བ་ཆེན་པོ་ཡོད་རེད་ད། རེད་རེད། ངོ་མ་ང་ཚོ་གི་རི་ཤི་ཟེར་རེད། རི་ཤི་ཟེར་ན་ཕལ་ཆེར་རི་དྭགས་རྔོན་པ་དེ་རིགས་ཤེས་འགྲོ་རྒྱུ་དང་ཁོར་ཡུག་ལ་འབྲེལ་བ་ཆེན་པོ་ཡོད་ས་རེད་དེ། ལགས་སེ། དེ་ནས་ཁོང་ཚོ་དེ་ནས་མ་དུས་ནས་ཡར་ཡོང་དུས་ཨི་ས་ཆ་ལ་ཡིན་དུས་ད་བཅིངས་འགྲོལ་སྔོན་ལ་ཁོང་ཚོ་ས་ཆ་ཨ་ན་བསྡད་ཡོད་རེད། ད་དེ་གི་ངོ་མ་ཁོང་ཚོ་གི་རྩ་བ་རེད། གཞི་རྩ་དེ་འདི་ལ་རེད། ད་ལྟ་སྤྱིར་བཏང་ད་དགེ་རྒན་རྗེ་བཟང་བསོད་ནམས་སྟོབས་རྒྱལ་ཁོར་ཡུག་སྲུང་སྐྱོབ་པ་ད་ག་རེད་ཟེར་རེད་ཤེས། ལགས་སེ། ད་ང་ཚོ་ཕ་ཡུལ་ནས་འོ་སྐད་ཆ་དེ་འདྲ་མང་པོ་ཞིག་ངོ་མ་དངོས་པོ་ཞིག་ན་ད་ང་ཧ་གོ་རེད་པ། 1985 86་དེ་ཡར་མར་དུ་འདི་ན་ལ་ཁ་བ་ཆེན་པོ་བབས་རེད། བཟོ་བྱ་ལོ་རྒྱུས་ཐོག་ལ་མི་སྲིད་གངས་ཐིགས་ཆེན་པོ། ཨ་ནི་ཟོག་ཚང་མ་ཤི་སོང་རེད། ད་འཕེལ་རྒྱས་ཆེན་པོ་འགྲོ་དགོས་ན། ང་ཚོ་ད་འགོ་མ་ས་ཆ་མཐོན་པོ་རེད། ད་ནི་སྔོན་མ་གི་ཟོག་འཚོ་སྟངས་དེ་བཤད་ནས་ད་ཁ་བ་ཆེན་པོ་དེ་འདྲ་ཤི་ཟེར་ཏེ་དེ་ཚང་མ་མི་ཟེར་འདུག་གཟའ་འཁོར་གཅིག་ནང་མི་ཟེར་འགྲོ། རེད་འོང་། དེ་གི་ད་ཁོ་གི་བསམ་དུ་དེ་གི་རྗེ་བཟང་བསོད་ནམས་སྟོབས་རྒྱལ་ཨ་ཆེན་གངས་རྒྱབ་ལ་འགྲོ་ཅིག་འདི་ས་གནས་འབྲོག་པ་གི་བསམ་བློ་གཏོང་དུས་ཁོ་གི་འགོ་མ་ཁོ་བཟོ་ལས་གི་བསམ་བློ་གཏོང་རེད་འོང་། དེ་གི་ངེད་ཚོ་ཨ་ཆེན་གངས་རྒྱབ་ལ་ཤི་དེ་ཁ་གི་ཤི་ལི་经济技术开发公司ཟེར་ར། ཁ་གི་ཤི་ལི第一盐业公司第二盐业公司有色金属开发公司ཚོ། དེ་རྗེས་མ་ཁོར་ཡུག་ལ་གནས་ཚུལ་མང་པོ་ཐོན་རེད། རེད། འོ་ད་ཨ་ཆེན་གངས་རྒྱབ་རི་སྐྱེས་སྲུང་སྐྱོབ་གི་གཞུང་ལས་ཁང་། ཨ་ཆེན་གངས་རྒྱབ་གི་མཐོ་སྒང་གི་རྩྭ་ཐང་སྲུང་སྐྱོབ་རེད་ཀྱི་ངེད་ཚོ་མྱི་ཆེན་པོ་ད་མྱི་མགོ་འཐེན་ཁི་རེད་པ། རེད་རེད་རེད། དེ་གི་དེ་ད་ངོ་མ་ཡིན་ན་ཁོ་ས་གནས་འདི་གི་མང་ཚོགས་ཕ་ཡུལ་ནས་དཀའ་ལས་དེ་འདྲ་ཐོག་འོང་དུས་དེ་ལ་བསམ་བློ་གཏོང་རེད། དེ་བསམ་བློ་གཏོང་དེ་ཁོ་གི་ཡོང་དེ་ཁོ་སློབ་གྲྭ་ཆེན་པོ་འགྲོ་མྱོང་དུས་ཡོང་པ་དེ་ཁོ་སེམས་ལ་ས་གནས་ལ་བརྩེ་དུང་། རིག་གནས་ལ་བརྩེ་དུང་ཆེན་པོ་རེད་པ། རེད། ཁོ་ཨ་ཆེན་གངས་རྒྱབ་འགྲོ་ཅི་ཐིག་རེད། དེ་རྩ་བ་དེ་ནི་དེ་ཕྱི་སོ་ན་མཐོང་དུ་ཨོ་དེ་འདྲ་ཡིན་ས་ཧ་གོ་རེད། རེད། དེ་མ་ཤེས་ན་ད་རྗེ་བཟང་བསོད་ནམས་སྟོབས་རྒྱལ་གཙོས་སྲུང་བྱ་ཞེས་བསྡད་སོང་ཟེར་དེ་འདྲ་ད་རེད་པ། རེད། ད་དེ་ཁིར་མ་དེ་མང་པོ་རེད། ད་ང་ཚོ་འདི་ནས་ཡོང་ན་ད་ངོ་མ་ང་ཚོ་གི་མདོ་དབུས་མཐོ་སྒང་། ཨོ་རེད། ད་ཀྲུང་ཧྭ་གི་ཆུ་མཛོད་ཟེར་ན་ཡར་ཀླུང་གི་ཆུ་འགོ་ཟེར་ན་འདི་ཧ་གོ་དགོས་ན་འདི་རྩྭ་ཐང་ད། ཨོ་རེད། དེ་ནས་འབྲོག་ལས། ཨོ་རེད། ཟོག་ཡོད་རེད་པ། རེད། དེ་ད་དེ་ནས་འབྲོག་པ་མི་ཡོད་རེད་པ། ཨོ་རེད། དེ་ཚང་མ་གི་འབྲེལ་བ་དེ་ཡག་པོ་ཧ་གོ་སོང་ན་དེ་སྐྱེ་ཁམས་ཁོར་ཡུག་དམ་དོ་མཉམ་གྱི་དེ་ཧ་གོ་ནི་རེད། རེད། ད་ང་ཚོ་དེ་རིང་རེད་ཐུབ་ཀྱི་རེད། འདི་ན་ཟོག་ཡོད་ན་འདི་ནི་ང་ཚོ་ད་ལྟ་སོང་པའི་སྐྱོང་ཡོད་ཀྱི་རི་དྭགས་སེམས་ཅན་ཞིག་ཨ་བྲ་དེ་ཚོ་ས་ཆ་ནས་རྒྱུག་འདུག་ཡིན་ན་རེད། འདི་ཡོད་དེ་ཁོར་ཡུག་སྲུང་སྐྱོང་བཟོ་རྒྱུ་གི་གལ་ཆེན་རང་བཞིན་དེ་ངོ་མ་གི། ལ་ལ་ད་འདི་འདྲའི་གི་ས་ཆ་བཙལ་འོང་དུས་ངོ་མ་དེ་གསལ་པོ་ཧ་གོ་འོང་འདི་ལ་གི། ལ། ལགས་སེ་ལགས་སེ་ལགས་སེ། ད་ལུག་སྟོང་ཞིག་རེད་འགའ་གི། ལུག་མང་པོ་ཡིན་ས་འགའ། ལུག་700་རེད་ཚུལ་ད་ལུག་800་ཁ་ཏམ་ད། ཨོ་ད་འདྲ་མང་པོ་ཡིན། དེ་ཆོག་ར། ནོར་བུ་བསམ་གྲུབ་སྒོ་ཕྱེ་དུ་ས་མར་ལྟོས་ཡ། སྒོ་ཕྱེ་ས་མི་ལུག་རྫི་ཕོ་གསར། ནོར་བུ་བསམ་གྲུབ་ལུག་རྫི། ང་ཨ་ཕོ་ལུག་རྫི། ངའི་ཕ་མ་ཡིན། ཨོ་ཡ། ད་ལྟ་ང་ཚོ་གཉའ་ཕུ་ས་ཐང་རེད་བ། ལགས་སེ། ད་གཉའ་ཟེར་གྱི་དེ་ལ་ཅི་ཅི་ད་ང་ཚོ་ནོར་ཟེར་ནོར་བུ་རེད། རེད། རེད། ད་ནི་ཟོག་གི་ད་ཁོ་སྤུ་དེ་སྦ་ཤེས་རྒྱུ་རེད། ཤ་ཟ་རྒྱུ་རེད། འོ་མ་འཐུང་རྒྱུ་རེད། ད་དེ་ནི་ཁོ་གི་གདོང་ཟེར་ད་གཉའ་རེད་ད། ད་མ་རྩ་གཉའ་ཟེར་བཙོག་པ་རེད་ཟེར། གཉའ་ཟེར་ངོ་མ་གཙང་མ་ཁོ་རྩི་མེ་ཏོག་ད་ག་སོས་དེ་ཟེར། རེད་འོང་། ད་རུང་དབྱར་ཅན་དགུན་ཅན་གཉའ་འདྲ་མ་རེད། དབྱར་ཅན་གཉའ་དེ་རྩི་མེ་ཏོག་སོས་དེ་ཟེར་ཏེ་ཨི་གཉའ་གི་ད་ཁོ་སྨན་པ་ཡིན་ནི་ཤེས་ཟེར་དེ་ནད་པ་ནད་ལ་བརྟེན་ཟེར། ད་དེ་ད་གཙོ་ཆེ་འབུད་ཤིང་རེད་ད་དབྱར་ཅན། རེད། ལྕགས་སྔ་ཚེ་ལེན་འོང་། དེ་ནི་ལྕགས་དེ་དེ་ནི་འབུད་སྐམ་སྐམ་ཚར་དེ་གནམ་འབངས་དེ་སུས་རོགས་དེ་ནི་དགོས་རེད། རེད་འོང་། ཨ་ཡ་དེ་ལྕགས་དེ་གཙོ་ཆེ་སྐྱེ་ཁམས་ཁོར་ཡུག་ལ་ད་ཕན་པ་ད་ནགས་ཡོད་ནི་ཤི་གྲམ་དེ་དེ་ས་ཆ་ཚང་མ་ལ་དེ་ཡོད་རེད། རེད། དེ་གི་ད་ཞིང་ནང་གི་ཞིང་སྣམ་འདྲ་འདྲ་ལུད་འདྲ་འདྲ། ལུད་འདྲ་འདྲ། ཨོ་དེ་འདྲ་འདྲ་གི་དེ་ནི་རྩི་མེ་ཏོག་འོང་དེ་སོང་ལོ་ཡག་པོ་རྒྱས་ཟེར་དེ་ནི་དེ་རེད། རེད་འོང་། ད་དེ་གི་དེ་ནི་ཁྱེད་ཚོ་ད་ལྕགས་ངོ་མ་ཐུ། རེད། ལྕགས་ཕོ་འཛུགས་གི་རེད། གཉའ་ཕོ། ལྕགས། ལྕགས་ཕོ། ལྕགས་ཐུ། ལྕགས་ཐུ། གཉའ་ཕོ། ཨོ་ཡ། དེ་རིང་སུ་གཉའ་རེད་ཨ། ལགས་སེ། རེད། དང་གཉའ་རེད། གཉའ་དེ་བླངས་པ་རེད། ད་ནི་གཉའ་དེ་ད་ཨེ་ལ་གཉའ་དེབ་ཟེར་རེད། གཉའ་དེབ། གཉའ་སྟན། ཨེ་ལ་ར་བེ་ཟེར་རེད། ར་ལེ། ར་ཆུ། ཨོ་ར་ཆུ། ར་ཆུ་ཁ་སྐད་ཀྱི་ནུ་ར་ཆུ། ར་ཆུ་དེ་གི་ད། ད་ག་འདྲ་ག་འདྲ་ཕོ་དགོས་ན་ག་ན་ཕོ་དགོས་ན་ག་འདྲ་ཤེས། དེ་ནི་ཐོག་མ་དེ་རེད། དེ་བསྡད་ཀྱི་རེད་པ། ཁྱེད་ཚོ་འདིར་གདོང་དགོས་ན་ཡང་མིན་ན་འདི་ན་རྐྱོང་དགོས་ན། ལག་པས་རྐྱོང་ཡིན་ན་ལག་པ་རྐྱོང་ཡིན་ན། ལག་པ་འགྲིག་རེད། རྐྱོང་སྐམ་ཚར་རེད་པ། དེ་འདྲ་རེད། ལགས་སེ། ད་ཁྱེད་ཚོ་རང་ཐབས་ཤེས་བྱེད། ཁོང་གཉིས་ཁོང་གཉིས་འགྲོ། ངེད་གཉིས་ངེད་གཉིས་འགྲོ་དང་། རེད་རེད་རེད། ད་གི་སུ་གི་གཉའ་ལྷད་ལྷད་ཡོང་ཟེར། ལྷད་ནང་ལ་གཉའ་གཙང་མ་ཤེས་ཐུབ་ཟེར། ཨ་ན་ལ་གཉའ་ཡག་པོ་སྤུངས་ཐུབ་ཟེར། ད་ནི་གཉའ་བཅངས་དུས་སྤུས་ཀ་ཡག་གི། ད་དེ་རྒད་པོ་ངེད་གཉིས་ཀྱིས་བལྟ་འོང་། ད་འདི་དགེ་བཤེས་མ་འགྲོ། ངེད་གཉིས་དགེ་རྒན་གྱི་ཉུག་ས་འགྲོ་ལེ། དགེ་རྒན་ཚེ་སོང་། ད་འདི་ཅི་འདྲ་ཁུ་བུ་ལེ་ཟེར། འདི་ཆ་མ་ར། རེད། དང་འདི་ཁུ་འགྱུར་ཞིག་ང་ཡིན། རེད་རེད། དང་དང་། གཅིག་འགྲོ། ངེད་གཉིས་གཉའ་ཕོ་ས་འགྲོ། ཉུག་ན། རེད། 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 འགྲོ། ད་ངེད་གཉིས་གཉའ་ཕོ་ས་འགྲོ། ཨོ་ཡ། ཨའི་རོགས་པ་ཡག་མོ་ར། ད་ངེད་གཉིས་ཁེན་འགྲོ་ཤོག་ཤོག་རེད། ཁྱོད་ས་ཆ་འདི་ནས་ཁྱོད་འདི་འཕེན་ཞིག་འདི་ངས་འཕེན་མི་ཤེས། སྤྱིར་བཏང་ང་ས་ཆ་འདི་ནས་རེད་པ། ཡིན་ན་ཡང་ངས་འདི་ཨུ་སུ་སྐོར་འབྲོག་ལས་སྐོར་དེ་འདྲ་ཆ་རྒྱུས་ཡོད་མ་རེད། ཨོ་རེད། ཁྱེད་ཚོ་འབྲོག་མ་རེད་པས། ང་ཚོ་ཕ་ཡུལ་ནས་རེད། གཉའ་འཕེན་ནི་རེད་ད་རེད། ང་ཚོ་འཕེན་ས་འདི་མོ་མ་རེད། སེའུ་རེད། སེའུ་རེད་པས། སེའུ་རྒྱབ་ཁ་རེད་དེ་གི། ཨོ་ཡ། རེད་རེད། དེ་གི་ལག་ཧ་རང་འཕེན་ནི་རེད། དེ་རེད་དེ་རེད། ད་དེ་ལག་རྩལ་དགོས་ས་ད། རེད། འཕེན་སྟངས་ཁི་ཆི་མི་འདྲ་གི་ན། རེད། ད་ང་གཉིས་རོགས་ཧ་ཟི་ཙ་ན་འགྱུར། རེད་རེད། ཡ། ནང་འགྲོ་གི་རང་། ཡ། ད་ལན་མི་གཅིག་སྐད་ཆ་དྲི་ག་ཞིག་རེད། འདི་ཅི་འདྲ་ཡིན་ངོ་མ་ཤེས་མ་ཐེ། བྱས་ཙང་དེ་ག་འདི་ན་ཧ་གོ། ད་ངོ་མ། ཨ་ཅག་དེ་ཅིག་དྲིས་ན། རེད། བུ་མོ་དེ་ཅི་ལྟོས་རེད། ཨེ་ཡོ་བུ་ཕྲུག་འདི་ན་སུ་ཡག་ཅིག་ལྟ། ན་སྲུ་མོ་ཉོ་རྒྱུ་རེད་པ། སྲུ་མོ། ཨེ་ཁེ་མི་ངེད་གཉིས། ང་ཚེ་བདེ་མོ། ངེད་གཉིས་འདི་ན་འདི་ཟིན་འཕེན་སྟངས་ཟིན་གྱི་ང་རྩབ་གོ། ཁྱེད་ཅག་གི་ཕ་ཡུལ་གི་གཉའ་འཕེན་སྟངས་ལྕགས་འཕེན་སྟངས། རེད། ཨ་ཡ་སྐུ་དྲིན་ཆེ། ད་འདི་ན་མ་ར་ཙ་ནི། གང་ན་གང་ན་འདི་ས་ས་འགྲོ་ཞིག་རེད། ཨ་ན་ས་འགྲོ། ཁྱོད་གི་ནི་བཟང་འདྲེ་ཤི་ཕུག་རེད། ཨ་འདི་བཟོ། ཨ་དེ་གི་དེ་ནི་ཁྱོད་ལག་པ་དེ་དེ་ནི་བཟང་། ཨ་ན་བཟོ། མི་གཅིག་གི། ཨ་འདྲེ་ཤི། ནི་ཙི་གི་བཟང་གི་མ་ནི་སི་ཁྱོད་འདྲེ་ཤི་བཟང་། འདྲེ་ཤི་བཟང་། ཨ་ནི་ཨི་ལག་པ་ར་ཡི་ཆ་ལ་འདྲེ་ཤི། ཨོ་ར་ཡི་ཆ་འདྲེ་ཤི། འཛི་གི་ན་གོང་། ཨ་ད་ཅིག་གོ་ཁ་དེ་ཨོ། ཨོ། ངས་ཁྱེད་ག་ཅེ་ཉི། ད་ཅོ་ས་ལ་མིན། བཟང་ལུགས། བཟང་ལུགས་ཟེར། ཁེམ་རྩ་བའི། འདི། ཤོག་བཞི་ནས་བཟང་གི་རེད་ཚོ། ཨོ། ཨོ་ཤོག་བཞི་ཡིན་ཟེར། ཤོག་བཞི་དེ། ཡང་མགོ་མ་ཁྱོད་ཚོ་ད་ཅི་དེ་ནས་ང་ཚོ་ཡིན། སྲུ་མོ་མགོ་མ་ངས་དཔེ་ད་ཅི། ཨོ་ད་ཤི་ད་ད་ཤི་ད། ད་ཤི་ད། ད་ངས་ཤི་ད་ནི་འདྲ་སི། འདི་སི་ད། ཡ། ད་ཁྱོད་མེད་ཁྱོད། ཁྱོད་ཡང་ལྟོས། ང་ལ་ངས་འོ་ཚོད་ལྟ་ཞིག་རེད། ཁྱོད་ཡང་ཕ་ཤེས་བྱུང་དགོས་ས་རེད། ཨོ་ལེ། འདི་རེད་རེད། རེད་རེད། ཨོ་ཁྱོད་ཚོ་ལྷུང་འདུག་ག་ཏེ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 ་རེད། ངའི་ལག་པ་ཁུ་འགྲོ་ཡི་ད། ཨོ་ཁེ། ཨོ་ལགས་སོ། ཧའོ། ཆོག་ཏོ། ཨ་ན་དལ། ཨ་ཟོག་མང་ནི་ར། ཨོ་ཟོག་མང་རེད། དེ་ནས། ཡོང་དང་མེད་ན་མང་པོ་ཁ་སང་ཁ་ཐག་གི་མ་གོ། ཨོ་ལེ། ང་ལ་ཅི་ལེ་ག་ངས། ཁམ་ཚ་ཚ་ང་ར་དེ། ད་དེ་འདྲ་ཙང་ཟིན་རེད་པ། ངས་ངས་ཆག་ས་མེད། ཡ། འདི་རེད་ན་རེད། དེ་རེད། རང་གི་རེ་བ་དེ་འགྲུབ་དགོས་ཨ། འདི་དགོས་པས། ད་ཕལ་ཆེར་རི་ས་རེད་ནོར་བུ་བཟང་འགྲོ། ཡོ་ཡ་ཅག་མང་པོ་གི། ཁྱོད་ཤོང་ཆ་ད། ཤོང་ཆ་ད་ནི། གང་ཨེ། གང་ཡིན་ན་འདི་ས་རེད། འོ་ལགས་སོ། ངས་ད་ངེད་གཉིས་སོག་མོང་ས་རེད་ཁོ། རེད། ཨ་ཡ། ང་ཚོ་འདིར་བ། རེད། ཨོ་ང་ཚོ་མང་འདུག་འདི་རེད་པས། ངེད་གཉིས་དེ་ཨེ་རེད། ཁྱེད་གཉིས་དེ་དེ་རེད། རེད། ཨོ་རེད། ད་ད་ལྟ་ཕལ་ཆེར་འདྲ་མོ་འདྲ་རེད། དར་རྒས་ན་ཡོད་གཙོ་ཆེ་བ། ཨོ་ཡ། ཨེ་རྙོག་རེད་རེད། རེད། ཨེ་ལྕོག་རེད་རེད། རེད། ཨེ་རྙོག་རྙོག་ཨེ་ལྕོག་ལ་བསྒྱུར་དགོས་རེད། རེད་ཡོང་། ཨོ་དེ་ཡིན་དུས་དེ་ནི་ད་ལྟ་ད་དབྱར་སྐྱིད་རེད། དེ་ནི་ས་རློན་པ་རེད། རེད། དེ་ག་ཚོད་ཞབས་ཐོན་ན་དེ་ལྕོག་སྐམ་ཙམ་རེད། ཨོ་ཤི་གི་བཟོ། དེ་སྐམ་པོ་རེད་ཆ་དེ་ནི་ཁོ་པ་ནི་འབུད་ཆ་རེད། རེད། དེ་ད་ཁྱེད་གཉིས་རྙོག་མ་མྱོང་འདྲ་འདྲ་རེད་དེ། ད་ལྟ་རྙོག་སྐྱུར་རུང་དུ་སྐྱུར་འཛིན་ད་སྐྱོང་དགོས་རེད། ཨོ་རེད། དེ་ལག་པ་ནི་ཚོད་རེད། དེ་ཞིབ་པོ་མ་རེད་ཟེར་ད་དེ་རྒྱ་ཆེ་ཆུང་ད་ལྟ་ཁྱེད་ཚོ་རྙོག་འདྲ་བར་དུ་ད་ལས་ཀ་ཡག་ཚོ་རེད། ལ་ཟེག་དེ་ནས་ས་རྒྱ་ཆེ་ན་དེ་མང་རེད་རེད། ང་ངའི་ས་གའི་ཧང་ཐམ་སྤོ་འདྲ་ལ་ཟེར་རེད། ཨེ་འདྲ་མོ་གཏོང་གི་རེད། ལྷ་ས་བུ་དོ། ཨོ་ཡ་ལྷ་ས་མ། ཨོ་ལེ། དེ་ཁྱེད་ཚོ་དུ་ཨིན་ཤིག་དུ་ཕོ་ཨ་བྲ་ཨ་ཁོང་དུ་སུ་སུ་མ་འཇོག་ཨ་ལེ་མ་དགའ་ཟེར་རོ། མ་དགའ་ཟེར་རོ། ཁོང་ཚོ་ས་མི་ཟིག་མ་ཤེས། ཡ་ཡ། དེ་ནས་དེ་སྨྱོན་པ་ཟེར་གྱི་འབུ་མང་པོ་དང་ཁོང་ཚོ་ལ་ག་ལེ་ག་ལེ་ཕར་འགྲོ་རོགས་བྱེད། ད་འགྲོ་རེད། ཨ་ཡ། མ་ཟེར་བྱེད། སྨྱོན་པ་ཟེར་ཆེ་ཕ་སོང་། ད་སོང་། ཡེ། ཨོ་ང་ཚོ་ཨང་དང་པོ་རེད་བས། ཁ་བཏགས་ཡོད་ཉིན་བས་ཨང་དང་པོ། ང་གཉིས་ཨང་དང་པོ་རེད་ས། ད་མ་ནི་སྨྱོ་བ་ལས་ག་ལེ་རེད་སྨྱོ་བ་སྨྱོ་བ་ལས་ཤི། ཤི་འོང་། ཡ་ད་ནི་སྨྱོ་པོ་ཡ། ད་ལྟོས་ཡ། ཁྱོད་སྨྱོ་སྐྱེར་དགོས། ཁྱོད་སྨྱོ་བ་སྐྱེར་ལེ། ཁྱོད་སྨྱོ་སྐྱེར་ཉོ་སྨྱོ་སྐྱེར་ཉོ་རེད་ཉོ། ཙི་ཙི་ད། ཧོ་ལག་པ་ཡིན་ཤི་ལག་པ་ཡིན། ཅི་འདྲ་སྐྱེར་གི་ལེ་ཡ། ཙི་ཙི་ད། གཅིག་གི་ཁྱི་གཉིས་ཚོགས་པ་དེ་གཅིག་མི་གཉིས་ཚོགས་པ་ཅི། ཨེ་སྤུ་གུ་གཉིས་ཨེ། ངེད་གཉིས་འདི་དགོས། ཕི་ཁེ་ཤོག་ཡ་ཁྱོད་ཨ་ཁྱོད་ཚོ་ཤོག་ཡ། ཁྱོད་ཨ་ཁྱོད་ཚོ་ཤོག་ཨ་ལེ། ཨོ་ཡ་ཁྱོད་ངའི་སོ་ར་ཨ། ཁྱོད་ད་ཁ་ན་ཁ་ཚོ་རེད་རོ། མ་རྩ་ཆུང་ངུ་སུ་ཆ་ལས་ཀ་ལས་ཀ་རོ། ཁྱོད་ཨ་ན་ཐུ་ཨ། ད་ལས་ཀ་ལས་ཀ་རོ་སྨྱོ་གཅིག་དགོས་རེད་ཡ། དགེ་ཅི་འདྲ་གཅིག་གི་ལ་ཨ་ནི། ངེད་གཉིས་དགེ་རྒན་གཅིག་གི་ས་མ་རེད། ཁོང་གཉིས་དགེ་རྒན་གཉིས་ཁྱེད་གཉིས་དོར་དགེ་རྒན་ཡོད་མ་ནི། ཡོད་རེད། ཡོད་རེད། རྒན་ལགས། ངེད་གཉིས་དགེ་སོང་ན་ཡོད་དགེ་རྒན། དགེ་སོང་ན། ཨོ་ལེ། སྨྱོ་བ་ཅི་འདྲ་གཅིག་གི་ལས་རེད། རང་ག་ཅི་བྱེད་ད། ན་ཅི་བྱེད་ད། ཨོ་འདྲ་ཞིག་གི་རེད་ས། དེ་ག་འདྲ་ཞིག་གི་རེད། ཁྱེད་གཉིས་ཞིམ་པོ་མ་ཡོད་པོ་མ་སྐྱེར་མ། འདི་ཅི་ཞིག་གི་ད་ཁྱེད་རང་ཁོ་སོ། ཨོ་རེད་ཤག་ད་ན་ད་རུང་ཚིག་འདྲ་མི་འདྲ་ད་འོ་ཏོ། ད་ང་ཚོ་ལྟ་ཡོང་དུས་ཚོད་རྒྱ་ཆེ་ཆུང་ད་ཨ། ད་ཚིག་ཡོད་ཚོད་ད། ཨོ་ཡ། རེད་ཆུང་ས་ད། ངོ་མ་ཟེར་ལན་གེ། མགྱོགས་པོ་འདི་ཡོང་མི་འདུག་ག་ཡོང་གི་མི་འདུག་ག་ཇི་ག་དེ་ཡོང་ཨ་འདྲ་ཆེ། སྐམ་པོ་རེད་ཟེར་ཏེ་འཇམ། འདི་འདྲ་རེད་གི། ཨ་ན་ཤོ་ནི་ཤོ་ནི་ཁོ། ཨོ་དེ། ཨོ་དེ། ཨོ་ཧོ་ཀོང་པ་དུ་ཞུ་དེ། ཧོང་དུ་བོ་དེ། ཨོ་ཡི་དེ་ཨོ་ཡི་དོ། ཨོ་ཡི་ཅི་མེད་ཅི་ད་མ་ཤི་ཨ་ད་དེ་འདྲི་ད་ད། ཁུང་གེབ་ཁ་ད། ཨ་ཡོ། རྒྱང་ཤོག་ཨ་ཐོ་མ་འཇོག་ཨ་ཕི། གཟའ་ཉི་མ་རེད། གཟའ་ལོ། ཅོ་གཟའ་ཉི་མ་ཅི། ཡ་ད་རེད། ད་རེད་ད་རེད་དེ་ན་མ་ཤོག་མ་ཤོག་ཨོ་ཡ། ད་འདི་ག་འདི་ཅིག་ཕྱིས། གེ་ད་ག་འདི་ཆེ་ད། ད་ཨོ་ཅི་ཆུ་ཆུ་འཛུལ་ཤི་ཡ། ང་ཚོ་འདི་གས་རེད་པ། ད་ཆུ་ཡག་པོ་འཛུལ། འདི་གས། འདི་གས། ཨོ་ན་སྟོང་པ་ཙི་གི་ལྷས་དེར། དེ་དེ་རེད་པ། ལྷས་དེ་མི་ཕན་དེ་མི་ཕན་རྒྱ་ཡི་ཆེ་དུ་སོང་ཟེར་དེར། ཨོ་ན། གེ་ངས་ཉན་དེ་ཞི་ཁོང་ཞི་བ་རྩེད་མོ་རྩེ་ས་བཞག་ལེ། ཨོ་དེ་ཀ། ཨ་ན་ཨ་ན་ཡིན་ཤེས་རེད་ཨ་ན། ཨ་ན་ཙི་ད། ཨོ། ཨོ། དེ་ལས་སླ་མོ་རེད། ད་ཅི་འདྲ་རེད་ཐིག་ད། ད་སྟོང་པ་འདུག་གས། ད་སྟོང་པ་འདུག་གས། ཨ་རག་ཨ་ཁོང་འདི་བཙོང་མ་བཞག་མ་ཐུབ། ཨོ་རེད། ད། ཨོ་ཡ། ད་རྒྱ་ཡི་ཆེ་དེ། རྒྱ་འདི་ཆེ་འདི་ར་གི། སྤུས་ཀ་སེ་ཡག་འདི། ད་ཅོག་སོག་ཀོ་ཁ་དེ་གི། ཙི་གེ་འདི་རེད། ཡ་ཅི་ཅི། ཅི་ཅི། གྲོ་མ་ད་ལྟ་དེ་ཁམས་ཐ་ནི་ཤ་རེ་བཀྲག་མི་འདར། ཡ། དེ་མེད་པས། རྒྱ་ཡིས་ཅི་ཆེ་མ་ཐེ། པི་ཀ་ཆེ་ནི་ཡག་དུས་རྒྱ་ངན་ནི་དེ་ཆེ་དུས། དེ་འདྲ་དར་དེ། ཡ་ཡ་ཡ། དེ་འདྲ་དར་ཁྱེད་གཉིས་ད་དེ་ད། ཡ་ཅི་ད། གྲོ་མ་གྲམ་ཐི་གྲོ་མ་ཁ་དར། རེད། ད་རྒྱ་རྒྱ་ཆེ་ད་ད་རྒྱ་ཆེ། རེད། རྒྱ་ཆེ་རྐང་རྩ་རེད། རྐང་རྩ་རེད། རྐང་རྩ་རེད། ཁྱེད་གཉིས་རྐང་བའི་རྩ། ཨོ་རུ་རྒན་དེ་རྐང་རྩ། པི་ཀ་རྒན་ཁོ་གཉིས་ཡག་དུ་ཟེར་ར། རེད། རྒྱ་ངེད་གཉིས་ཆེད་དུ་ཟེར་ར། རེད། ད་འདྲ་འདྲ་རེད་དེ་ལ། རེད་ཐབས་ཤོར་མི་འདུག་གང་ག་ཡག་པོ་འདུག་ཡག་པོ་འདུག་ཨ་འདི་སུ་དུ་ཡག་ལ་ལ་འདྲ་རེད། འབྲོག་པ་ཤེལ་དཀར་ནག་གཉིས་ཀྱི་ནག་པོ་ལྕགས་རེད། འབྲོག་པ་ཤེལ་དཀར་ནག་གཉིས། ནག་པོ་ལྕགས། དཀར་པོ་དེ་ཞོ་འོ་མ། ཨ་ཡ། དེ་གི་ཐོག་ཚ་ཆེ་ཆུང་སོང་ནས་རྗེས་ནས་ད་ཇོ་རི་ད་ཁོ། ད་ནི་ང་ཚོ་དེ་འབྲོག་པ་ས་ཆ་བོད་ཀྱི་ས་ཆ་མཐོ་སྒང་ཡིན་དུས། ད་ངོ་མ་ཁ་བ་ཅན་གངས་ལྗོངས་ཀྱི་དེ་ས་ཆ་འཁྱག་པོ་རེད། རེད་འོང་གི། ད་དབྱར་ཅན་ཡིན་ནོ་ཉིན་འབུད་དགོས་རེད་ད། རེད་འོང་། དེ་གི་དྲོད་དེ་གལ་ཆེན་པོ་རེད། རེད་འོང་གི། དེ་དྲོད་དེ་ཡོང་ས་ཡང་ཟོག་དྲིན་ཆེན་མ་ནོར་གི་ཐོག་ནས་ད་བར་ད་དེ་ནོར་གི་སྨྱོ་ཟེར་གྱི་དེ་ངོ་མ་དེ་དྲོད་ཡོང་གི་ད་ནས་ཞོ་འོ་མ་ཁྱི་གཅིག་ཤ་ཚོས་གཅིག་འོ་ཇ་ཁྱི་གཅིག་ད་ནས་དགའ་དགའ་སྤྲོ་སྤྲོ་ངོ་ལ་དམར་པོ་རེད་ཅིག་ཚང་མ་དེ་རེད་པ། ལགས་སོ་རེད་འོང་གི། ཨོ་རེད། ངོ་མ་ཅན་གི་ང་ཚོ་སྐྱོ་བ་ཡིན་ན་ཡང་། ང་ཚོ་འབྲོག་པ་ཚོ་ལ་བརྩེ་ནས་དཔེ་མ་སྲིད་པ་བཀའ་དྲིན་ཆེན་པོ་རེད་འགའ་རེད་རེད། ངོ་མ་ཅན་གི། གཅིག་ནས་ང་ཚོ་འཚོ་བ་ལ་སྟབས་བདེ། གཉིས་ནས་ཁོར་ཡུག་སྲུང་སྐྱོབ་ལ་ཕན་ཐོགས། རྩྭ་འདྲ་བྱས་ནས་ད་ཁོ་ལས་རེ་འདྲ་ཡོང་རྩྭ་དེ་ཡག་པོ་ཡ་ཤེས་འོ་ར། རེད་རེད། ཨ་ནི་ངོ་ལ་བལྟས་ཚེ་ཤུགས་དུ་ཡག་པོ་རེད་རེད། ད་དེ་རིང་སློབ་སྦྱོང་མང་པོ་ཐེབས་སོང་བ། དངོས་གནས། ད་དང་པོ་དང་པོ་འགོ་འཛུགས་དུས་ནས་བྱས་ད་རྒན་ལགས་ཀྱིས་དེ་ག་རེ་འགྲེལ་བཤད་སྐྱོན་སྐྱོན་ནང་ལོགས་ལ་ཡ་ང་རང་ཚོའི་དེ་དཔའ་བོ། ཨ་ནི་བསོད་ནམས་སྟོབས་རྒྱལ་ལགས་ཀྱིས་ད་ལོ་རྒྱུས་བྱས། ཨ་ནི་དེ་ནས་ང་ཚོ་ལུག་འཚོ་ཡག་དང་ལུག་གི་ལོ་རྩིས་རྒྱབ་ཡག་དང་དེ་འདྲའི་སློབ་སྦྱོང་བྱས། དེ་ནས་ཇོ་འདི་ག་རེ། སྐམ་ཡག་དང་དེ་འདྲའི་སློབ་སྦྱོང་མང་པོ་དེ་རིང་སློབ་སྦྱོང་མང་པོ་ཐེབས་སོང་། རྒན་ལགས་བཀའ་དྲིན་ཆེ། ད་རྒན་ལགས་ཁྱེད་ཀྱིས་འདི་སྤྱི་བོ་ལེན་ནི་རེད། དེ་ལག་པ་ནང་འདི་རིགས་སྤྱིར་དགོས་རྒྱུ་དེ་ཆི་རེད་གི། ད་ཁྱེད་ཀྱིས་རྒྱུ་མཚན་ཟིག་བཤད་རྒྱུ་ཀྱི་ར། ངའི་ས་ཆ་ང་ཆ་གི་ཕ་ཡུལ་ན་རྩྭ་ཡོད་ཁ། རྩྭ་འདི་རིགས་རིགས་རིགས་དང་དེ་ལག་ནང་འཛིན་དེ་གི་འདི་ལེབ་ལེབ་དང་དེ་ཁང་པ་ངོ་རྒྱར་དེ་ཟིག་དེ་གི་འབྲོག་པ་ལ་ལ་གི་ཡང་ཅིག་འདི་མོ་དབྱུག་པ་བཟུང་ནས། དེ་གི་འདི་རིགས་ཡོད་གི་ན། ཁྲོ་ལེབ་ཟེར། ཨོ་ཁྲོ་ལེབ། ཨོ་ཁྲོ་ལེབ་དེ། ངས་ཀྱི་ཁྲོ་ལེབ་ཟེར། འདི་རིགས་ལ་ཧ་སྤྱིར་ཀུན་ནི་ཐག་དང་པོ་རིག་ནས་ང་ཚོ། ད་ལྟ་ཅུང་དུ་ཅིག་རྩ་བ་དེ་ཞིབ་དགོས་རེད། ཞིབ་ཆ་ཡིན་ནོ། ཞིབ་ཆ་ཞིབ་མོ་ཞིག་ཕུལ་དེ་སྐམ་རྩ་རེད་པ། ལགས་སོ། ད་ལྟ་ཁོས་སོག་བཀོག་ཚུལ་དེ་སོག་བཀོག་ཚུལ་ད་ཕལ་ཆེར་དེ་རིང་ཨ་ནི་ཤི་ད་ནོ་ཧ་ཡིན་ན་འོང་ཁོ་ཐོ་བོ་རེད་རྗེས་དེ་སྐམ་རྩ་རེད། ཨོ་རེད། དེ་སྐམ་དེ་ཙམ་མོ་མ་ཤེས་ན་ཆི་མོ་མ་ད་ཁྱོད་ལེབ་ལེབ་ད་ཡེ་ཡིན་ན་དེ་རྣམ་པ་དེ་སྐམ་མ་ཐུབ་འོང་དེ་ཁྲོ་ལེ་རེད་དེ་འདྲ། ལགས་སོ་ལགས་སོ། དེ་གི་སྤྱིར་དགོས་ཀྱི་གཙོ་བོ་དབྱར་ཅན་རེད་དགུན་ཅན་རེད་ཤེས་སྤྱིར་དགོས་དོན་ཆ་རེད་ད། ཨོ་རེད། ཕལ་ཆེར་ཨ་ནི་ཤི་ལས་ཀ་བ་ཟིག་ལ་དགུན་ཅན་བ་ཤི་ཉོ་རེད་བོ། མང་ཆེ་བ་དེ་ཅིག་གདོང་དུ་འདྲ་མང་དུ་འདུག་རེད། འདུག་དེ་འདྲ་རེད། རྙོག་ཅིག་དེ་ཟིག་ད་ར། ཡིན་ད་ལྟ་རྙོག་ཅིག་དེ་ཟིག་ངས་རྩེད་མོ་ནུ་མོ་མ་ཡིན་སྨྱུ་སུ་མདོག་འདུག་རེད། སྨྱུ་སུ། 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 སྨྱུ་སུ་རེད། སྨྱུ་སུ་མདོག་སྨྱུ་སུ་མདོག་རྩེད་མོ་རྩེད་མོ། རྩེད་མོ། སྨྱུ་སུ་མདོག་ད་ལྟ་ཅུང་ཟད་ད། ཡིན་ཤ་ཁོག་རང་རང་དེ་ནི་རྐང་དེ་ནི་ཅི་ལ་དེ་ད་སུ་ནི། ཆོ་མེད་སྒྲོན་གྱི་ཟེར་གོ། ཆོ་མེད་སྒྲོན་གྱི་ཤེས་དེ་ཨི་ཁོག་གི་རང་རང་ཨོ་དེ་ས་རེད། རྩེད་མོ་དེ་རྙོག་དྲ་ལེ། ཨ་འདྲི་འདྲ་ཅི་ཟེར། ཨོ་སུ་ནི། ཨོ་དེ་འདྲ་ཤེས། ཨོ་སུ་ནི་ད་ལྟ་ཤིང་ཆ་དང་འདྲ་སྤྲོ་མོ་འུ་མ། ཤིང་འུ་མ་རེད། ཤུལ་ལྟ་དགོན་དེ་ཤེས་དེ་ཆོ་མེད་སྒྲོན་གྱི་དང་འདྲ། ཐབས་རོ། སུ་རྣོན་པོ་ཡོད། ཨོ་རྩེ་རྩེ། ཆོ་མེད་ཆོ་མེད་གདོང་། དེ་ནི་རྙོག་ཡིལ་རྐང་ཚ་དུས་དེ། ད་ལྟ་དེ་ཉིན་བར་གྱི་ལོ་དེ་ཉིན་ནི་གོ་ད་ལྟ་དེ། ད་ལྟ་རི་ཧ་ལོ་གཉིས་འདི་ཟེར་སྔོན་འགྲོ་ཕོག་སོང་ཟེར་དེ་འདྲ་ལ། དབུས་ཁུག་ཕོ་སེ་ཐལ་རྒྱལ་ཚ་དུས་ཐལ་དེ་གི། ཨོ། མཐོང་རྒྱུ་དུས་དེ། དེ་གྲབ་དེ་སེ་འགྲོ་ཟེར་དེ་ཁུག་དེ་འདྲ་མ། དེ་གྲབ་སེ་ཅིག་དེ་རེད་བོ། རི་ཧ་ལོ་གཉིས་དེ། རི་ཧ་གཉིས་ཆེ་རི་ཁོ་སྨྱོ་སོང་ཟེར་རེ་རེ་སོ་དེ་ར་དེ་ཟེར་ཟེར། དེ་ཁུག་ཐལ། ཨ་ཆེ་སོ་རྗེས་མ་སྨྱོ་མ་སོང་ན་ཁྱོད་རི་རི་ཧ་ལ་ཙིག་གཉིས་ཚེ་དེ་ཁྱོད་ག་རེ་མཐོང་ཁྱོད་རི། འདི་ཉན་ན་ཡ་པ་ཁ་མཐོང་། ལགས་སེ་ལགས་སེ་ལགས་སེ། འཇུ་པ་རྐང་ཤོག་འཇུ་པ་རྐང་ཤོག་ད་དེ་ར་རྐང་སོང་ཟེར་ཙི་གེ་ཆུ་ཚོ་ཁམས་པ་བའི་ཚོ་ཙི་ཁ་འགྲོ་གི་དགའ་ས་རེད། རེད། ཁྲིན་ཏུ་ལ་ཐོག་དེ་སྤྲོ་པོ་མ་སྐྱིད་པོ་མ་རེད། སྙན་པ། དགའ་སྐྱིད་ལང་རེད། རེད། དགའ་དགའ་སྐྱིད་སྐྱིད་ངོ་ནས་ཐལ་རྒྱུ་དེ་ནི་དེ་ག་རེ་མཐོང་ན། རེད། གཟུགས་པོ་གསོ་རེད། ད་དེ་རིང་ལེ་ཚན་བལྟས་རྗེས་ཕལ་ཆེར་བརྙན་འཕྲིན་མདུན་གྱི་ཁོ་ན་ཚོས་དང་པོ་ང་ཚོའི་ཇོ་འདི་བྱེད་དུས་ཙམ་པ། སྐྱོང་མེད་མ་ལ་ཟིན་མདོག་ཁ་པོ་རེད་དེ་ལས། དངོས་གནས་དྲང་གནས་ང་མྱོང་ཚོར་རེད་དེ་ཅིག་མི་ཅིག་ད་ཅིག་སེམས་པ་དེ་དྭངས་གཙང་ལྷད་མེད་བྱས་སེམས་པ་བཟང་པོ་བྱས་ན། རེད་རེད་རེད། དེ་ཚོ་ག་གོ་ལོ་ག་འདྲ་ལོ་ད་ཕྱི་ལོགས་ལ་ཡ་དོ་གཙང་བཙོག་ག་རེ་ཡིན་ནའི་ལས་མི་དེ་སེམས་པ་དེ་བཟང་པོ་ཅིག་ལྷད་མེད་བྱས་ན་ཨ་ནི་དེ་གཟི་བརྗིད་ལྡན་པ་ཅིག་རེད་བསམ་གྱི་འདུག་ངོ་མ་རེད། སྐྱོ་བ་འདྲ་ཞིག་ནི་རང་བྱུང་ཁོང་ཡིན་ན་ཁོ་རང་ལྷད་མེད་པ། ཨ་རེད་གི་ངོ་མ། རེད། ད་ཡང་ཡང་འབུད་ཚར་ཡོང་ཁ་རེད། ཁོ་གི་བཅུད་རེད་དེ་ཡིན། བཅུད་རེད་ངོ་མ་རེད། རྩྭ་གཅིག་གཅིག་མེ་ཏོག་གཅིག་གཅིག་ཡག་པོ་འདི་རེད། ཨ་ནི་ཁོ་གཅིག་ཡས་ལ་འབུད་ཡོད་ན་ད་འབུད་ཤིང་རེད། ཤང་གི་ཆུ། ད་ང་ཤ་ཆུ་ཁ་ཟིན་གྱི་ལ་ཧ་ཟིན་གྱི་རེད། ཆུ་ཕུ་ན་རུ། ད་ཐེངས་འབྲོག་ཁུལ་ནས་ངོ་འཕྲད་རེད། དེ་ནས་འབྲོག་ལས་སྐོར་ལ་ཐད་ཀར་འབྲེལ་བ་ཟེར་འདྲ་ད་དེ་འདྲ་ལ་ཡོང་ཟིན་ང་རང་ཤུགས་ངོ་ནས་དྲན་བྱུང་། འབྲི་མོ་བཞོ་ཡོང་ཟེར་གྱི་ལ་ཡོང་ཟིན་རེད་པ། ཨ་ལེ། ད་དེ་ངས། ཆུ་ལ་ཧ་ཅི་འཇག་ཅི་ན། ད་སང་ཆུ་འདོང་རྒྱུ་སྐལ་བ་བྱུང་ན་ངས་དེ་འདྲ་རེ་བ་ཟིག་གཏོང་ལེ་ཡིན། སྤང་ག་ལ་ཡང་རྐང་ཞིག་འོས་ལ། རེད་སྤང་ག་ལ། ང་ཚོ་པོ་ཨ་འདི། ཉོ་ཆ་གྱང་ག་ལ་ཡང་འདི། རེད་རེད་རེད། ངས་ཚོ་གཅིག་པ་རེད། གཅིག་པ་རེད། ཁོམ་པ་བེ་ཁོང་རེད་འདོད་ར། རེད་རེད། དེ་ཉོ་བ་ཕར་ལས་ལས་བཟོ་ཕར་ལས་ས་རེད། ཨ་ནི་རྐང་དྲང་མོ་འཇོག་རེད། ས་ས་བཟོ་ཕར་ལས། ཨ་ནི་ཡ་སབ་སབ་བྱེད་ཡ་རྒྱ། ཨ་ནི། རྐང་པ་ཞིག་ཏུ་གོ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 ་ཨ་འདྲ་ཅུང་ཅུང་རེད། དེ་མ་གོ། ཨ་ནི་ཡ་ཁ་འདྲ་ན་ཡ་རྩ་ཨ་འདྲ་ཨ་འདྲ་ཅི་རྩ་ཁ་འདྲ་རེད། ངས་ལས་ཀ་ལས་ནོ་ཆི་འདྲ། ངས་ལས་ཀ་ལས་ནོ། ལས་ཀ་ལས་སུ་སྤྲོ་མོ་ད། འབྲོག་ལས་ལ་ཤོང་ཆ་སྤྲོ་མོ་ད། ང་བལྟས་ན་ལྡབ་གཉིས་སམ་ཧྥ། དེ་ལག་རྩལ་མཐོ་འདུག་དེ་འདྲ་མཐོང་ཚུལ་ད། མཐོང་མེད་ང་ད་ཟེར་ཁྱོད་ལས་ཀ་ལས་ན་ཁྱོད་ཤ་སྐམ་ནི་རེད། ཁྱོད་ལས་ཀ་ཤེད་ཆེ་བོ་ཡོད་ས་མེད་ཁ་ཟེར། ཆུང་དུས་ནས་ལས་ཀ་ལས་རྒྱ་དགའ་མོ་ཟེར། ད་ག་ཅིག་ཤེད་ཆེ་བོ་ཟེར་ནི་རེད། འདི་མོ་ཆུང་ཆུང་ཟེར་ནི་མ་རེད། ས་གཙང་མ་ཆུ་གཙང་མ། ཨ་ནི་དེ་ཅིག་རྒན་ལགས་ཁོང་རྣམ་ཚོས་ད་ཅིག་འགྲེལ་བཤད་རྒྱབ་རྒྱུ་ད་ཅིག་ག་རེ་སྲོག་ཆགས་དེ་ཚོའི་ཁོར་ཡུག་ལ་ཡ་ཕན་ཐོགས་ག་འདྲ་ཡོད་མེད་ད། ཨ་ནི་ཅིག་ཁོར་ཡུག་དེ་འདྲས་ཀྱིས་འཛམ་བུ་གླིང་ལ་ཡ་ཕན་ཐོགས་ག་འདྲ་ཡོད་མེད་འདི་རྒྱུས་མངའ་ཡོད་དུས་ཙམ་པ་དངོས་གནས་དྲང་གནས་ད་ང་ཚོས་ཅིག་གང་ག་ལོག་གི་ཨ་ནི་ཁོར་ཡུག་དང་སྲོག་ཆགས་དང་གང་ག་ལོག་ལ་ཡ་སྲུང་སྐྱོབ་བྱེད་དགོས་ཡ། ཨ་ནི་འདི་མ་བྱས་ན་ཨ་ནི་ག་ལེ་ག་ལེ་རྫོགས་འགྲོ་དུས་ཙམ་པ་ཨ་ནི་ཅིག་གླུ་གཞས་འདི་ཚེ་རིང་རྣམ་དྲུག་ནང་བཞིན་བྱས་ཨ་ནི་ཆེས་མཐའ་མའི་མིག་ཆུ་འདི་མི་ཤོར་མེད་དུས་ཙམ་པ་ཨ་ནི་དངོས་གནས་ཡིད་ཕངས་པོ་རེད་བ། ཡིན་ད་ན་ངས་ཁྱེད་གཉིས་ཐུང་ཐུང་ཟིག་ལེན་ཡོང་རེད་དེ་རོ། ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ། ལྷག་པར་དུ་ཨ་ཅེ་ཉན་དགོས་ཀྱི་དགའ་གི་རེད། ལ་ཡོང་ཟིག་ཡོང་ཟིག་འགྲོ། ཨ་ཐི་མ་དང་ཐི་མ་གོ་གོ་ཡེ་ཡེ། ང་མ་ཤི་ཐི་མ་གོ་གོ་ཡེ། གསེར་གྱི་ལག་ཚོ་མ་སྐྱོ་ཡེ། ཨ་ཐི་མ་གོ། དངུལ་གྱི་རྒྱུ་ཐག་མ་སྐྱོ་དང་ཐི་མ་གོ་གོ་ཡེ། དགེ་ཁྱོད་ར་དེ་ལ་ཁོ་མོ་ཟེར་རེད། ཁོ་མོ་ཟུར་ཡིན་ཉོ། རི་ཁ་ནས་ཟུར་དུ་དེ་ཡིན་ལ་ཟོང་ཁྲ་མོ་ཟུར་བོ། ཟོང་ཁྲ་མོ། མྱང་མང་པོ་རི་བོ། ཟོང་ཁྲ་མོ་ཁ་ཀོ་མ་ངེ་མེ་མིག་ཁྲ་མོ་ཁ་ཀོ་ཤོ་ར་ཟུར་ཟུར་ཟུར་རི་བོ། དེ་དེ་དེ། ད་ཅ་འདྲི་ཤ་ཀིང་དུ་དུ། ཡེ་ཤང་ཁི་ཤང་ཁི་རྒྱ་ཡོང་དུ་དུ། ཡ་ཀ་ཤ་ཀ་ག་ཨ་རེ་ཅ་ཁིང་དུ་དུ། ཅེ་ཅི་ཅི་ཅི་སང་གོ་ཅི་ཧ་ཧ་ངེ་སོང་ལེ། ཕུ། ཅེ་ཅི་ཅི། ཅེ་སང་གོ་ཅི་ཧ་ངེ་སོང་ལེ། ཅེ་ཅི་ཅི། ཅེ་ཅི་ཅི་ཅི་ཟུ་དུ་ཅི་ཏེ་ཅེ་རི་ཟུ་ཏེ་ཅ་ཁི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 ། ཨོ་ཁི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 ། ཟུ་དུ་རོ། ཅ་ཁུ་ཟུ། ཅ་ཁོའི་སུ་ཟེར། ཁོས་མགྱོགས་པ་ཡ་ཁེ་རོ་ཅི་ཟེར། མགྱོགས་པོ། མགྱོགས་ཁོའི་རོ་ཟེར། ནོར་བུ་སང་ཁྲི་ལྟོགས་གི་འདུག་ཁེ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 ། ཁ་སྐོམ་གི་འདུག་ཟེར། ཟོང་ཁྲ་མོ་ཁ་ཀོ་ཟུ་ད་ཨེ་རེད། ཟོང་ཁྲ་མོ་ཁ་ཀོ་མ་ངེ་ཟུ་ཨེ་ཕོ་ཁ་ཤན་གྱི་ཏི་ཉི་མ་ན་འཇོ་རེད། ཁ་ཕོ་ཤི་ཉི་མ་རེད། ཟོང་ཁྲ་མོ་ཁ་ཀོ་ཟུ་ད་ད་དེ་རེད་འོ། ཤི་ཁྲ་མོ་ཁ་ཀོ། དེ་ཐོར་ཅོག་ཡི་རྒྱུ་མཚན་ཅི་རེད། ཨེ་ཁི་ཙ་ར། ཨོ་ཡ། ཨོ་ཁི་ཤི་ཡ་ཨོ་ད་ཁི་ད། ཁོ་ཤ། ཅ་ཁི་ཤོ། ད་རོ་སེ་ག་ལེ་ཚོམ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་ཀུན། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ནོར་ལྷ་གཏེར་བདག་ཡུལ་ལྷ་གཞི་བདག་གཡས་རུ་གཡོན་རུ་ནོར་རྒྱབ། ཚེ་ས་གྲོགས་པོ་ཡུལ་ཡུལ་ལ་གནས་པོ་གི་ཡུལ་ལྷ་གཞི་བདག་ཞལ་དུ་ལ་མཆོད། མཆོད་མཆོད་མཆོད། ཡ་ད་ཁྱེད་ཚོ་ཅ་གྲོང་། ཡོ། ལགས་སོ། ང་གི་ད་འདི་བྱ་བ་ཆེ་ཚུགས་ཆུང་ངུ་རྗེ་བཙུན་བསོད་ནམས་སྟོབས་རྒྱལ། ཨོ་ཁྱོད་ཚོ་རྒྱལ་ཟེར་ནི་ཁྱིམ་གི་བུག་ཟེར་ནི། ཨོ་འབྲང་ཁ་རེད་གོ། ལགས་སོ། ཨོ་ཁ་དེ་ནི་གཞན་མེད་གི་མི་འདྲ་ཟེར་གི་ཁྱད་ཆོས་དེ་དངོས་པོ་ཡིན་ཨ། ཡོ་ཁ་ཨོ་ཁ། ངས་རྗེ་བཙུན་བསོད་ནམས་སྟོབས་རྒྱལ་གི་འབྲང་ཁ་ཞིག་ལེན་ཟེར། ཁོ་པ་ཡ། ད་ང་མེ་རྒྱབ་ཡ་དེ་ཚོད་ལྟ་ཞིག་ལྟ་གི་ཡིན་ད། དངོས་གནས། ག་ལེ་བྱེད་མ་གཏོགས་ཁྱོད་མེ་ཚང་མ། ལགས་སོ། བསད་བཞག་གི་ད། ཅིག་སློབ་སྦྱོང་ཞིག་བྱེད་ཀྱི་ཡིན་ད། ཡོ། ག་ལེ་ཡིན་ད། སློབ་སྦྱོང་ཞིག་བྱེད་ཀྱི་རེད། རེད་རེད་རེད། ག་ལེ་ཡིན་ད། ཡོ་ཡོ་ཅག་གཅིག་གཉིས་གསུམ། ལོག་པ། ཨོ་ཡ། གཅིག་གཉིས་གསུམ། ཨ་ཧ། དེ་བྱུང་སོང་། ཨ་འདི་ཕར་རྒྱོབ། ཨོ་ཡ། ཨོ་ཡ། གཅིག་གཉིས་གསུམ། ཨ་ཙི་ད་ཡག་མོ་རྒྱག་ད་ཁོ་མོ། ཨོ་བྱུང་སོང་ད། དངོས་གནས་མི་ཤེས་ཡ་འདིར། རེད། གཅིག་གཅིག་གསུམ་བྱས་ཚུར་ལོག་ཡོང་ད། ཨོ་ཡ་གཉིས། ཨོ་ཡ་གསུམ། ཨོ་ད་ཡིན་པ། ཆ་ཞིམ་རུ་བཏང་བཞག་ཡོད་ད། ཡ་ཡ་ཡ་ཡ། རེད་རེད་རེད། ད་དངོས་གནས་ཨ་ན་འདུག་འདུག་སོང་ལི་ཀ་ཞིབ་པོ་ཅིག་བཏང་། ད་ཆོག་སོང་ནོ་ཁྱོད་ས་གི་ལ་ཉན་སོང་ད། ལྷ་སྐྱིད་ཨོ། ཏག་ཏག་ཡིན། ལྷ་སྐྱིད་ཤེས་ནི་ཅི། ལྷ་སྐྱིད་ཤེས་པ། དེ་སོང་ནི་ཤེས། ཨོ། ད་ང་འགྲོ་གི་ཡིན། ས་ཆ། ད་ལོང་ལོང་ཙ་རྒྱ་ཙེ། ང་ནོར་བུ་ས་རུ་ལ་དཔེ་མ་སྤ་དགའ་པོ་ཡིན། ང་དེ་ང་དེ། ས་ཆ། དེ་རིང་ད་ང་ཆ་ཚང་མ། དགའ་སྤྲོའི་གླིང་ག་གི་སྐབས་ལྔ་པ་གི་གླིང་ག་འདྲེན་ཞིག་ང་ཐོག་ལ་ས་ཆ་སྐྱིད་པོ། དེ་གི་ས་ཆ་ཡང་དགེ་རྒན་རྣམ་པ་དེ་རིང་དངོས་སུ་ང་ཆ་འདི་ན་ཁྲིད་ནས་ཡང་ཅིག་ས་ཆ་འདིའི་ས་གི་ངོ་སྤྲོད་ཡིན་ན་དེ་གི་ས་ཆ་འདིའི་འཚོ་བ་རོལ་སྟངས་གི་ཚང་མ་ངོ་སྤྲོད་ད་ད་ལས་ཀ་ཚང་མ་ལ་ཅིག་རང་རང་གི་ཆི་ཟིག་དགོས་ནི་ད་དུས་ཚོད་ཐུང་ཐུང་ཟིག་གི་ནང་ན་ངོ་མ་ཅིག་རྒྱུས་ལོན་དང་སློབ་སྦྱོང་ཡང་མང་ཟིག་བྱེད་ཐུབ་སོང་། དེ་ཡིན་ན་ངས་རྒན་རྣམ་པ་ལ་བཀའ་དྲིན་ཆེ་ཞུ། དེ་གི་དེ་རིང་འདི་ན་ཚང་མ་ང་ཆ་ག་ལ་ད་ཅིག་རོགས་སྐྱོར་ཡིན་ན། དེ་ཆ་ཚང་མ་དང་དེ་གི་ལས་ཀ་བ་ཚང་མ་ལ་དེ་གི་རྒྱ་ཆེ་སོང་བཀའ་དྲིན་ཆེ་ཞུ། དེ་ནས་མཇུག་མཐར་ངས་འདི་ནས་ཚང་མ་ལ་སྤྲོད་ལེན་ཟིག་ལེན་བར། ལགས་སེ། ཡ། ལགས་སོ་ཞུ། ད་དེ་ད། ཡ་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 ཡ། བཀའ་དྲིན་ཆེ། ཕོ་སོ་ཁྱོད་གླུ་ལེན་ཤེས། ངས་གླུ་ལེན་ཤེས་མ། འཛིན་ཤེས། ཨ་མ་གླུ་ལེན་ཤེས། ངས་གླུ་ཉན་ཤེས་རེད། ཨ་ཅི་ཧོ་ད་གླུ་ཡོང་། གླུ་བ་རྫོགས་རེད་པས། རེད། གླུ་བ་གླུ་མ་ནང་ཆེས་དགའ་ཟེ། གླུ་མ་ལྷ་སྐྱིད་རེད། ངོ་མ་ཟེར་ན། ད་དངོས་པོ། ད་དངོས་པོ། ད་ཡི་ངུ་སུ་ཤོག་ར་ནང་ལ་འོང་ཐུབ་སོང་རེད། རེད་འོང་། ངོ་ཅི་སེར་མོ་འདི་དྲན་མ་ཡིན་དེ་སེར་མོ་སྐད་ཆ་རེད། ལགས་སེ། དེ་ང་འདྲ་གི་ད་ནང་། ནོར་བུ་བསམ་འགྲུབ། ནོར་བུ་བསམ་འགྲུབ་ལགས། ངེད་གཉིས་ཁ་བརྡ་བྱས་ཏེ། ངེད་ཀྱི་རྟ་རྒྱག་ཨོ་ཤང་ཟེར་བ། རེད་འོང་། དེ་རེད་ཟེར་སྐད་ཆ་དེ་སེམས་གཏིང་གི་སྐད་ཆ་ཡིན་གོ། ད་ངས་ཚེ་དབང་ལྷ་མོ་ཁོ། དེ། འབྲོག་པ་ཟེར་ཡིན་ད་ནི། དེ་འདྲ་ཚུར་ལེན་འོང་ཨ། ཡ། དེ་དེ་དང་གཅིག་པ་བྱས་སོང་། གཅིག་པ་ར། ནོར་བུ་བསམ་འགྲུབ་དཔེ་མ་སྲིད་པ་དགའ་པོ་ཡིན། ངས་ཚེ་དབང་ལྷ་མོ་ལགས་ཀྱིས་ལེན་གི་ཡིན་ཟེར། ད་དེ་ལེན་ན་འཚམ་པོ་འདྲ་འདྲ་བསམ་བྱུང་། རེད། ངོ་མ་འཚམ་པོ་ངི་འགྲོ་པོ་འགྲོ་ས་ར། རེད། ཉིན་མོ་ནོར་ལུག་གི་འཕེལ་ཁ་ལྟར་ཡིན། མཚན་མོ་སྐར་ཚོགས་ཀྱི་མཛེས་སྡུག་མཐའ་བཞིན། མཐོ་སྒང་གི་འབྲོག་མི། ཁྱེད་ཀྱི་སེམས་ཁོང་ན་ཉི་ཟླ་སྐར་གསུམ་གྱི་གསལ་ཆ་དྭངས་མོ་ལྡན། ཁྱེད་ཀྱི་ཡང་ཕྱིར་ན་ཕ་མེས་ཡང་མེས་འཚོ་བའི་ཡང་ཕྱིར་ཡོད། ཡ། བཀྲ་ཤིས་བདེ་ལེགས། ཨ་ལ་གཅིག་ལེན་འོང་ལེ་ཟེར། ད་ངས་གི་ཁྱེད་ཟུ་ལང་ཚར་ཐལ། ད་ངས་གཅིག་ལེན་འཇོག་རེད། ཡ། རེད། གངས་རི་དཀར་པོ་འདྲ་བའི་སེམས་པ་ཡོད། མ་ཕྱི་སྒྲོལ་དཀར་འདྲ་བའི་འབྱོར་གི་ཡོད། ཁུ་བྱུག་དབྱངས་ལ་འགྲན་པའི་དཀའ་ངལ་ཡོད། མ་ཡུམ་བཟང་མོ་ཁྱེད་ཀྱི་གཤིས་འཇམ་ཡོད། སྒྲོལ་མ་དཀར་མོ་ལུས་ཀྱི་རྣམ་པ་ཡོད། སྒྲོལ་མ་ལྗང་མོ་ཐུགས་ཀྱི་བྱམས་སེམས་ཡོད། དཀར་མོ་ཆོས་ཀྱི་བྱིན་རླབས་ཡིད་ལ་ཡོད། ཁ་བའི་ལྗོངས་ཀྱི་ཨ་མ་སྒྲོལ་མ་ཡིན། ང་ནི་གངས་ཅན་པ་ཡི་བུ་མོ་ཡིན། ང་ནི་ཁ་བ་རི་བོ་ཁ་བ་རི་བོ་ཡི་བུ་མོ་ཡིན། ཁ་བ་རི་བོ་ཡི་བུ་མོ་ཡིན། ལགས་སོ་ལགས་སོ་ལགས་སོ་ལགས་སོ། ཡག་མོ་ལེན་ཤོག་ཨ་ཙི་ཟེར་གྱི། ཡག་ལེན་སོ་ཡག་ལེན་སོ། ལགས་སོ། ད་ནོར་བུ་བསམ་འགྲུབ་ལགས་ཀྱིས་ལེན་ར། རེད། ཡ་ནོར་བུ་བསམ་འགྲུབ། ལགས་སོ་ལགས་སོ། ཧ། ས་ཆ། ཨུ་ཚེ། སྐད་སྦྱོང་བརྡར་གཏོང་ལེ་ལ། ད་བྱས་ན། གླུ་གཞས་མཛེས་སྡུག་ས་གཞི་ས་གཞི། མཛེས་སྡུག་ས་གཞི། ད་དེ་རིང་ང་ཚོ་ད་ཅིག་གཙོ་བོ་དེ། རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ལ་ཡ། གཙོ་བོ་ང་ཚོའི་ལེ་ཚན་འདི་ནང་དོན་གཙོ་བོ་ཅིག་ལྷན་རྒྱས་ཚང་མ་ལོག་ག་ད་ཅིག་ཁོར་ཡུག་དང་། ཨ་ནི་མཐའ་འཁོར་གྱི་ཉེ་འཁོར་གྱི་སྲོག་ཆགས་དང་། གང་ཅིའི་ཐོག་ལ་ཡ་སྲུང་སྐྱོབ་བྱེད་ཡ། འདི་འདྲ་ཅིག་ད་ཁོ་རང་ཚོས། ད་རེས་ང་ཚོའི་ལེ་ཚན་བརྒྱུད་བྱས། ཅིག་འདི་འདྲ་ཅིག་ལག་ལེན་ཐེབས་ཡ་ལ་ཡ། ཨ་ནི་རེ་བ་ཞུ་གི་ཡོད་ཟེར་བ། ལགས་སེ། རེ་བ་དང་སྨོན་འདུན། ཨ་ནི་ད་ལོ་ཁ་ཤས་ཅིག་གོང་ནས་བྱས། ཏོག་དབྱིབས་ནད་དུག་འདི་ཐོན་ནས་བྱས་ཨ་ནི། ང་ཚོའི་མིའི་རིགས་ལ་ཡ་གནོད་འཚེ་ཆེན་པོ་འདི་འཕྲད་དུས་ཙམ་པ་ཨ་ནི་ང་རའི་ངོས་ནས་བཤད་ན་ད་ཅིག་རང་བྱུང་ཁམས་ཀྱིས་ང་ཚོ་ཡ་ད་ཅིག་གོ་སྐབས་ཅིག་སྤྲད་དགོས་རེད་བསམ་གྱི་འདུག་བསམ་བློ་གཏོང་རྒྱུ། དེ་བས་ཀྱང་བསམ་བློ་བཏང་ཡག་གི། རེད། ཨ་ནི་གླུ་གཞས་མཛེས་སྡུག་ས་གཞི་ས་འདི་ད་ཅིག་གཞས་འདི་མཐའ་མ་དེ་ཡ་དུམ་བུ་ཅིག་ཡོད། ད་འདི་མཐའ་མ་འདི་ག་རེ་རེད་ཟེར་ན་ཅིག་མ་འོངས་པ་ལ་ཡ་ཨ་ནི་ཅིག་སོ་སོའི་སྨོན་འདུན་དང་རེ་བ་ཅིག་ལགས་སེ། སྔོ་ལྗང་ས་གཞིར་ཆུ་ཆུང་ཟུང་གིས་མནན་པ། ཤང་ཤང་གི་ཆུ་སྔོན་མོ་གངས་འགྲམ་རྒྱུག་ཨ་སྔོན་ནམ་མཁའི་དབྱིངས་སུ་གསོལ་བ་བཏབ་པས། མཛེས་སྡུག་ས་གཞི་ནམ་ཡང་གནས་གྱུར་ཅིག་ཨ་ནི་ད་མཛེས་སྡུག་ས་གཞི་འདི་ཨ་ནི་ནམ་ཡང་ད་ག་གནས་གྱུར་ཅིག་གནས་པའི་སྨོན་འདུན་ཞུ་ཡ་ཡིན། ལགས་སེ། ལགས་སེ་ལགས་སེ། སྨོན་འདུན་དེ་དེང་ག་འགྲུབ་འགྲོ་གི་རེད། ཨོ་རེད། ང་ཚོ་ཚང་མ་ལོག་གི་ཤུགས་རྒྱབ་ན། སྨོན་ལམ་ཡོད། ཨ་ནི་སྨོན་འདུན་དེ་ད་ག་འགྲུབ་ཀྱི་རེད། ལགས་སེ་ལགས་སེ་ལགས་སེ་ལགས་སེ། ལགས་སེ། ད་དགེ་ཆུར་ལེན་ཤོག་དེ་ལེན་འདུག་ནི། ཡོང་། དགེ་བཀྲ་ཤིས་རྡོ་རྗེ་ལེན་ལེན་གྱི་ངོ་མ་གོ་མ་མྱོང་། ཡ། ཨོ་རེད། དགའ་སྤྲོའི་གླིང་ག་སྐབས་ལྔ་པ་ནང་གོ་སྐབས་དམ་འཛིན་བྱས་ནས་རྒན་ལགས་ལ་གླུ་ཅིག་ལེན་གྱི་ར། རེད་རེད་རེད་རེད། ཁྱོད་ཚོ་གོ་མྱོང་། གོ་མྱོང་། ངས་གོ་མྱོང་། ཡག་པོ་རེད། ཡ། དེ། ད་དེ་རིང་རྟེན་འབྲེལ་ཡག་པོ་རེད་འོ། ལགས་སེ། ད་ལྟ་དེ་བུ་མོ་བསོད་ནམས་འོད་ཟེར་གྱི་དེ་ན་རེ་རེད། ལྷ་ཅིག་གློག་བརྙན་གྱི་ནང་དུ་རིག་མ་མྱོང་། རིག་མྱོང་འདི་ཨ་ན་ཡོང་ལེ་དེ་རེ་དྲན་མ་མྱོང་ཟེར་རེད་ར། དངོས་སུ་མཐོང་མ་མྱོང་། ད་ལྟ་ཁྱེད་གཉིས་ཀ་ཁོང་ཤེས་འདུག་ད་མཐོང་འདི་ཟེར་དུས། བཀའ་དྲིན་ཆེ། དེ་འདི་འདྲ་ད་ངོ་མ་འདི་རྩྭ་ཐང་ཐོག་ལ་ང་གི་དགེ་རྒན་མ་འོངས་ཟེར་རྗེ་བཟང་བསོད་ནམས་དར་རྒྱས་ཀྱི་ས་ཆ་ལ་ཡོང་། དེ་ནས་ཁོ་དཔོན་ཡག་ང་ཚོ་ལ་ད་རྒན་རྗེ་བཟང་བསོད་ནམས་དར་རྒྱས་ཀྱི་འོ་མ་དྲངས་ཞུས་ཟེར་ན་ད་ང་ཅེ་དེ་ཅེ་མཆི་མ་ཤོར་གྱི་རེད། དེ་ནས་འདི་རེད། དེ་ད་མཆི་མ་ཤོར་གྱི་མ་དེ་རེད། དགའ་སྤྲོ་ལ་འགའ་རེད་པ། རེད། དེ་ནས་ད་རྒན་ཁོང་གིས་དེ་ད་སྨོན་ལམ་ཡག་པོ་བརྒྱབ་དེ། ད་ང་དེ་གླུ་དེ་ད་ཡག་པོ་ལེན་ལེན་རེད། ད་དེ་རིང་ཙི་གེ་ས་འགུལ་ཐུགས་སུ་ལེན་ཐུབ་ས་མ་རེད་གོ། ད་དེ་གི་གླུ་ཚིག་དང་པོ་འདྲ་དེ་ལེན་ངེས། དེ་ད་ལོ་ཡིན་ན་ད་དེ་གནམ་འབབ་མ་ཐུབ། ས་སྐམ་པོ་རེད། དེ་ཉིན་ངི་གསུམ་འགོ་མ་འདི་ཡིན་དུས་ཨ་ནི་ཆུ་འབབ་ཤི་ཡོད་རེད། ཕ་ག་ནི་ཆུ་འབབ་ཤི་ཡོད་རེད། ད་ལྟ་ད་སྐམ་སོང་ཟེར་ཏེ་ཚང་མ་ག་ཨ་ཡོ་ད་ལོ་ད་ས་སྐམ་ཐེ་གནམ་སྐམ་ཐེ་ཟེར་ཏེ། ད་ངི་གསུམ་སྨོན་ལམ་རེད་ཀྱི། ད་ང་གི་ཆར་པ་འབབ་ཀྱི་ཡོད་ན་འདྲ་སང་། རེད་རེད། རང་སྨོན་ལམ་ཟེར་ཡ། དུས་ནམ་ཟླ་མཐུན་པའི་དུས་ཚོད་ལ། ལྷོ་ཡི་འབྲུག་སྔོན་མོ་མཁའ་ལ་ལྡིང་། བྱ་སྦྲང་ཆར་སིལ་མ་ས་ལ་བབས། རྩི་མེ་ཏོག་འདབ་ལོ་ཡར་རྒྱས་རེད། ཨོ་ཧ་ཧ་ཧ། ཨོ་ཧ་ཧ་ཧ། དེ་ཡང་ཡང་བརྗེད་པའི་སྨོན་ལམ་འདི། དེ་ཡང་ཡང་བརྗེད་པའི་སྨོན་ལམ་འདི། ད་སྨོན་ལམ་འགྲུབ་པར་ཤོག་དེ་སྨོན་ལམ། ཡ་འགྲུབ་རེད་འགྲུབ་རེད་འགྲུབ་རེད། ཡ་ཡ་ཡ། བཀྲ་ཤིས་ཐུགས་རྗེ་ཆེ། བཀའ་དྲིན་ཆེ་རྒན། རེད་རེད། ད་ནི་ཚུར་ལ་ལེན་འོང་ལེ། བཀའ་དྲིན་ཆེ། ཡ་རྒན་ལགས། དེ་རིང་ད་ངོ་མ་ཆུ་ཚོད་ཨ་རེ་འདི་ཁའི་ཐོང་དུ་དེ། ད་སྐད་མིན་ནོ་རམ་པ་ལུང་པ་ཞིག་དེ་ད། ཨོ་ད་ལབ་ཙེ་ཁྲ་མོ་ཨོ་ཡེ་ཟི་ནི། བུ་ཁྲ་རང་ཁུར་ཡེ་འདྲ་འདྲ་རེད། དགྲ་ནག་པོ་ཐོན་དུས་ཁ་ཁ་རེད། ལགས་སེ་ལགས་སེ་ལགས་སེ། ད་ཟེར་རང་ཡ་ཡ། ད་ང་ཡིན་པས། ཡ་ཡ་ཡ། རེད། ཨོ། ད་སྙེ་མོ་མྱོང་རྒྱུ་རེད་ད་ན་ཆུ། ཡ། ཏོ་ཨ་ས་ཞེ། གཅིག་གཉིས་གསུམ། ད་དེ་རིང་ལས་ཐུ་ལོག་མ་འཕྲོག་ཡ་དང་སི་ཆ་ད་ཆ། ཡ། རེད་རེད། ཁྱེད་མ་ཁྱེད་མ། སེམས་ནང་བསམ་ཚུལ་ཅིག་བཤད་ད་ཆ་རང་གི། མཉམ་དུ་ལེན་ཆོག་ཡ། རེད། ལེན་ཆོག་ལ། ད་དེ་རིང་ངོ་མ། སེམས་དགའ་བ་དགའ་འདོད་མི་འདྲ་ཅི་རེད། ཨ་ཙི་ད་དཀའ་མོ་ཅི་རེད། ཡ་ད་ལོ་ན། ད་དེ་འགྲིག་ཆེ། ཡ། ད་ད་རིང་འདྲ་ཞིག་ངོ་མ། ཐེངས་དང་པོ། ཡ། ད་རྗེ་བཟང་ཚོགས་ཀྱི་དབྱར་ས་ལས། རེད། ཡ། གླིང་ཁ་ངོ་མ་ད་དཔེ་མ་སྲིད་པ་ཞིག་བོང་གི། རེད། འདི་ཚ་པོ་ཅིག་རེད་གི་དེ། སེམས་དགའ་བ་དགའ་འདི་མོ་སྡུག་སྡུག་འདི་མོ་ཅིག་རེད། རེད་རེད་རེད། ད་ང་ཚོ་དཔའ་བོ་འདི་ཚོ་གི་བཀའ་དྲིན་ལ་བརྟེན་ནས་ཟེར་གི་ར། དེ་རིང་འདི་ནས་ཡ་སྐྱིད་པོ་འདུག་འོང་དུས་ད། ངོ་མ་ཁྱད་པར་དུ་ཁོ་ཚོ་སྤྲང་མོ་དྲན། ཨེ་ཡ། ད་དེ་ནས། ད་དཔའ་བོ་རྣམས་སྙིང་སྟོབས་ལ་ཡང་ང་ཚོ་སློབ་སྦྱོང་ རེད། ད་རེས་གཙོ་བོ་ངེད་ཚོ་ལེ་ཚན་ཡིན་ནའང་ད་དཔའ་བོ་ཚོ་རྗེས་དྲན། ཨ་ནི་དཔའ་བོ་ཚོ་གི་སྙིང་སྟོབས་ལ་སློབ་སྦྱོང་བྱེད་པའི་ཆེད་དུ། རེད་རེད། རྗེ་བཟང་སོང་ག་ན་དབྱར་ས་ལ་འོང་། ས་དཔེ་མ་སྲིད་པ་སྐྱིད་པོ་རེད། རང་བྱུང་ཁམས་སྲུང་སྐྱོང་དཔེ་མ་སྲིད་པ་ཡག་མོ་བྱས་ཡོད་རེད། ཨ་ནི་ངོ་མ་འདི་ན་འདུག་ཚང་མ་དགའ་དགའ་སྤྲོ་སྤྲོ་འདྲ་བྱེད་ཡོང་དུས། སེམས་གཏིང་ནས་ཅི། ཁྱད་པར་དུ་དཔའ་བོ་ཚོ་ཡར་དྲན་ཙེ་ཡོང་འདུག་གོ། ད་ཁོ་ཚང་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་རུང་འདི་འདྲའི་ས་གཙང་མ་གནམ་གཙང་མ་ཆུ་གཙང་མ་འདི་འདྲའི་ཞིག་གི་ཐོག་ལ་དགའ་དགའ་སྤྲོ་སྤྲོ་བྱས་ནས་གླིང་ག་གཏོང་རྒྱུ་གི་གོ་སྐབས་འདི་ངོ་མ་བྱུང་བ་རེད། དེ་བས་དེ་ནས་གླུ་ནི་དྲང་མོ་མ་ཙམ་ལེན་ཤེས་ལ་མེད། ད་རེས་ནས་བཟུང་ངོ་མ། དེ་རིང་ང་ཚོའི་དགའ་སྤྲོའི་གླིང་ག་སྐབས་ལྔ་པ་དེ། དགེ་བཟང་ཚོ་ཡར་ས་ལ་སླེབས་ཡོད་ཟེར། འཚོ་བ་སྐྱིད་པོ་རེད། ཁོ་རང་ཁོར་ཡུག་སྐྱིད་པོ་རེད། ཨ་ནི་གྲོགས་པོ་གྲོགས་མོ་ཚོ་ཚང་མ་བདེ་ཐང་ཡིན་ཟེར། དེ་རིང་འདི་ན་ཕེབས་ནས་ད། ཁྱེད་རྣམ་པ་ལ་ཞུ་འདོད་ཀྱི་དེ་ཡིན་ན། ངེད་ཚོ་ཚང་མ་བདེ་མོ་སྐྱིད་པོ། ཁོ་རང་ཁོར་ཡུག་སྔར་བཞིན་མཛེས་སྡུག་ལྡན་པ། ད་ཚང་མ་བློ་བདེ་ཆུག་ས་རེད་ཟེར་རྒྱུ་དེ་ཡིན། ཨ་ནི་མ་འོངས་པ་ཡིན་ན་ཡང་ང་ཚོ་ཚང་མས་ཁོར་ཡུག་སྲུང་སྐྱོབ་བཟོ་རྒྱུ་དེ་ནི་མི་རང་རང་གི་རང་ནུས་ཅི་ཡོད་ཀྱི་འབད་བརྩོན་བྱེད་རྒྱུ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་ཟེར་རྒྱུ་དེ་ཡིན། རེད་རེད་རེད། དེ་ནས་ངོ་མ་གླུ་ལེན་གླུ་ཡང་འུ་ཅི་ད་ལེན་འདི་ས་མ་རེད་ལེ། ཁྱེད་ཚོ་ཚང་མ་ཐུགས་རྗེ་ཆེ། དགའ་སྤྲོའི་གླིང་ག་ནང་ཕེབས་པ། ད་ང་ཚོ་དཔའ་བོ་གཅིག་གི་ལས་དབང་གིས་དེ་རིང་ཚང་མ་དབྱར་ཚ་འདི་རིང་མཉམ་འཛོམས་བྱུང་བ་འདི་ཡང་ངའི་ས་གི་ལས་དབང་གཅིག་རེད། ང་ཚོ་བསོད་ནམས་གཅིག་རེད། རེད་རེད་རེད། ཨ་ནི་དཔའ་བོ་ཁོ་རང་མི་ཚེ་འདིའི་ནང་ང་ཚོ་ཡིན་ན་ཐུག་པའི་གོ་སྐབས་རག་ཡོད་མ་རེད། ཡིན་ནའང་སྔས་མ་ངེད་ཚོ་སློབ་གྲྭ་ནང་ཡོད་དུས་ང་རང་གོ་ད་འཇིགས་བཟང་སོང་། ཁོ་རང་ལ་གི་སྙན་ངག་དེ་ཚོ་གྱེར་འདོན་བྱས་མྱོང་། གློག་བརྙན་དེ་ཚོ་ལྟ་མྱོང་། གློག་བརྙན་དེ་འདྲ་བྱས་ན། ཐེངས་དང་པོ་ལྟ་ཚར་དུས་ཐེངས་གཉིས་པ་ལྟ་རྒྱུ་གི་སྙིང་སྟོབས་དེ་མ་རྩ་ཡོད་མ་མྱོང་། དེ་ནས་དེ་རིང་ངོ་མ་ཁོ་རང་ཚ་སར་སྐྱེས་ས་འདི་ལ་སླེབས་ཡོང་དུས་སེམས་པ་དཔེ་མ་སྲིད་པ་དགའ་པོ་བྱུང་། ཨ་ནི་རྗེས་མ་ང་ཚོ་ཚང་མ་གི་ཧྲ་ཧྲ་ཅིག་རག་གི། རེད། ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་ཚང་མས་རང་ནུས་ཡོད་དགུ་གི་དེ་ཀ་ཏི་ཙི་ཏི་ཙི་སྒྲུབ་ཐུབ་ན་དཔེ་མ་སྲིད་པ་ཡག་པོ་རེད་བསམ་འདུག་ཨ་ནི་དགོངས་དག་ད་ངོ་མ་གླིང་ག་རེད་དེ། ད་རིང་ནི་ཁྱོད་ཚོ་ཚང་མ་གླུ་ལེན་དུས་རེད་ནི་ང་སེམས་འཚབ་པོ་འདྲ་ཅི་རེད་གི། ད་ཨ་ཅག་རང་གི་གཞས་དེ་ངས་ཚབ་བྱས་བཏང་གིན་ད། ཡ་ཡ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་ཁོ་གཏོང་ལེན་ཟེར་ར་ངའི་སྐད་ཁོ་གཏོང་ལེན། གླུ་གཞས་སྒྲོན་མེ། སྒྲོན་མེ། ད་སྒྲོན་མེ་ཟེར་དེ་བྲིས་ཡག་རྒྱུ་མཚན་ག་རེ་ཟེར་ན། ད་ཅིག་ག་རེ་བྱ་གཞག་གང་ཅིའི་ཐོག་ལ་ཡ། ཨ་ནི་ང་རང་ཚང་མ་ལོ་ད་ཅིག་སྒྲོན་མེ་ནང་བཞིན་བྱས། ཨ་ནི་ཁོ་རང་ཚོ་དཔའ་བོ་དེ་གའི་ནང་བཞིན་བྱས། ང་རང་ཚོ་སྒྲོན་མེ་ནང་བཞིན་བྱས་མཐའ་འཁོར་མི་ལ་ཡ། འོད་སྣང་སྦྱིན་ཐུབ་མཁན་གྱི་མི་དེ་འདྲ་ཅིག་དཔའ་བོ་ཁོ་རང་ཚོའི་སྙིང་སྟོབས་ལ་སློབ་སྦྱོང་ཞུས་བྱས། ཨ་ནི་ཅིག་ལྷག་བསམ་ཟོལ་མེད་ཀྱི་ཨ་ནི་ཅིག་མི་ཅིག་དང་མི་བཟང་པོ་བྱས་ན་ཨ་ནི་ང་རང་ཚོ་ཚང་མ་ལོ་ཅིག་ཁོ་རང་ཚོ་དང་འདྲ་བའི་དཔའ་བོ་འདི་འདྲ་ཆགས་རེད་བསམ་གྱི་འདུག་ཨ་ནི་སྒྲོན་མེ་འདི་ཅིག་ལགས་སེ། བཏང་ར། ཐུགས་རྗེ་ཆེ། མུན་ནག་དཀྱིལ་ནས་ཁྱེད་དང་འཕྲད། ཤེས་རབ་ཀྱི་སྒྲོན་མེ་ང་ལ་འོད་སྣང་བྱིན། ཕ་མ་འདྲ་བའི་བྱམས་སྐྱོང་དང་བརྩི་བཀུར་ཡོད་ཚད་ང་ཚོར་བཅངས། དགེ་བའི་བཤེས་གཉེན་ཁྱེད་ཀྱི་ཕྱོགས་སུ་གླུ་འདི་ལེན། སྨག་རུམ་གཏིང་ནས་ཁྱེད་ཀྱིས་འཐེན། མི་ཚེ་ཡི་མདུན་ལམ་དེ་ལ་འོད་སྣང་སྦྱིན། ལང་ཚོ་དར་བའི་ཕྲུ་གུ་ལ་ལམ་ནོར་ཐེབས་པའི་ དགེ་ཁང་པ་དེ་རེད། རེད། རེད། དགེ་ཁང་པ་དེ་མགོ་མ་དེ་85 86འདུག་དེ་རེད། རེད། དེ་དགེ་རྒན་རྗེ་བཟང་སང་ད་ཅི་ཨ་ན་ལ་ཟོ་ཇ་ཤང་གི་ཧྲུའུ་ཅི་ཡ་ཡ་ཐང་དེ་དེ་ཟོ་ཇ་ས་ཆ་ལ་ཁང་པ་མ་རེད། དེ་85ལ་གངས་ཐེངས་དེ་ནོ་བབ་ད་ཁྱབ་གོ་དེ་ནི་ཚ་ལུ་བ་དཀའ་ལས་ཅི་མོ་ཐོང་རེད། དེ་དེ་ཁོ་ལ་ད་སེམས་དེ་བསམ་ས་རེད། དེ་ཁོ་གི་སློབ་གྲོགས་ཡིན་ཟིན། དེ་རྗེས་མ་ཨ་ནི་སྡེ་བ་གི་འགོ་བ་ཡིན་ཟིན། དེ་ཁོ་ལ་ཁང་པ་ཟིག་ཆུ་ལས་ཤ་དེ་ཁོ་གི་ཤིང་ཆས་འདྲ་དེ་སུ་ཉོ་རོགས་ཤེས་ཟིན། དེ་ཁོང་སུ་ཉོས་དེ་ཁང་པ་དང་པོ་རྒྱབ་རེད་ཟིན། དེ་ནས་ཟོ་ཇ་ལ་ད་ཁང་པ་དེ་ཡག་པོ་ས་དེ་འདྲ་ཟིག་བསམ་འདུག་རེད། རེད་རེད། དེ་གཉིས་པ་འདི་ནི་དེ་རྗེ་བཟང་སོང་ང་ད་ཅི་དེ་དེ་གྲགས་པ་རྡོ་རྗེ་ཁྱི་ཁ་གྲགས་པ་རྡོ་རྗེ་གཉིས། ཁོང་གཉིས་ཀྱི་ད་ཁོང་ཚོ་ཁྱིམ་ནང་ན་རེད། རེད། ད་རེད། ཁོང་ཚོ་ཁྱིམ་ཁང་པ་རྒྱབ། ཁོང་གཉིས་ཀྱི་བཀོད་འདོམས་བྱས་ད་རྡོ་ད་བྱས་ཁང་པ་དེ་རྒྱབ་ཟིན། ད་དེ་སྔ་བའི་སློབ་གྲྭ་ནི་ཡར་ཐོན་ཚར་ཚར་རེད་ཡིན་ས་རེད་རེད། རེད་རེད་རེད། སློབ་གྲྭ་ནི། ཨ་རེད། ད་དེ་དུ་ཕ་ས་རེད། ཕ་ས་སྐྱེས་ལུགས་ཡག་པོ་ཡོད་རེད། ལགས་སེ། དེ་རེད། དེ་ནི་ཟོ་ཇ་ནི་ཧྲུའུ་ཅི་ཞིག་འདུག་དེ་རེད། ཟོ་ཇ་ནི་ཧྲུའུ་ཅི་ལྟ་གི་འདྲེ་ཁར་ལྟ། ལྟ་ རྟགས་ཅིག་འགྲོ་ཚེ་དར། ཨེ་པ་སི་ཁོང་གི་ལོ་དེ་རེད། དེ་ནས་ཨེ་ད་སློབ་གྲྭ་དང་འོ་དེ་ཟེར་ཨེ་ན། སློབ་གྲྭ་མོ་དེ་དེ་པར་འདྲ་རྒྱག་དེ་ཨེ་ན་གོས་ཟན་རེ་གང་དུ་འགྱུར་རེད་དེ། རེད་རེད་རེད། འདི་པར་དེ་ཨ་ཆེན་གངས་རྒྱབ་འདི་ད་དེ་དུ་གཙོད་མང་པོ་སྲིད་དུ་ས་དེ་རེད། དེ་དུ་ལོ་སུ་བཟང་ས་དེ་ས་ཆ་དེ་རེད། དེ་ནས་ཨེ་ན་གྲགས་པ་རྡོ་རྗེ་དར་དར། ད་ད་ད། ད་དེ་འདྲ་རེད། དེ་ནས་ཁོང་གཉིས་དུས་དུས་ཁོང་གཉིས་ཕ་ག་ཁང་པ་འདི་ཅན་དེ་ཁོ་ཚོ་ཇ་ཁང་ཡིན་ས་རེད། ཇ་ཁང་། ཇ་ཁང་བྱས་ཏེ་དེ་ཁོང་གཉིས་ད་ལྟ་དགེ་རྒན་རྗེ་བཟང་བསོད་ནམས་སྟོབས་རྒྱལ་དེ་འདི་གྲགས་པ་རྡོ་རྗེ་གཉིས་ཉལ་ས་འདི་ན་བཤད་ཟེར། དེ་དུས་འདི་འདྲ་ཞིག་ད་དེ་ཤིང་ཉལ་ཁྲི་དེ་འདྲ་ཡོད་མ་རེད་པ། རེད། དེ་དེ་འདྲ་ཞིག་རི་མ་འདྲེ་ལོག་རི་མ་ལོག་དེ་ཁར་ཉལ་ས་རྒྱན་ད་རི་མ་ལོག་གི་གྲོས་རེད། དེ་དེ་ཨ་ན་ཁོ་ཉལ་ས་ཨ་ན་ཁོ་ཉལ་ས་ད་དེ་འདྲ་དེ་འདྲ་བཤད་རེད་ཟེར་གོ། ད་ན་ནིང་འདྲ་ཅིག་ད་དེ་ག་གི་ཤན་ཧྥུང་མཛད་ན་ཅི་ཟེར་དེ་ད་རྒྱལ་ཁབ་ངོ་མ་ཡིན་ད་ཁོ་ལམ་གསར་པ་དེ་ཐབས་ཤེས་གསར་པ་ཉི་མ་ཙག་དྲན་མ་ཐུབ་ཟེར་ད་དེ་འདྲ་ཞིག་ཁོ་སྒྲུབ་པ་ཉིད་རེད། དེ་གི་ད་འཁོར་སོང་ཁེ་ཚེ་རེད་མ་རེད། ད་རྗེས་མ་བཙོས་སོང་བཙོས་སོང་དེ་འདྲ་ཞིག་ད་འདས་སོང་རེད་པ། དེ་གི་དེ་ད་ས་ཆ་མང་པ་རྗེས་མ་ཡིན་ན་ད་དེ་དེ་རེད། ད་དེ་གི་དེ་རིང་ཁྱེད་ཚོ་ང་འདི་ན་ཁྲིད་ཡོང་ཁོང་ཚོ་ཉིན་དངོས་པོ་དེ་ཚོ་ལ་བཤད་དེ་ནས་ཟ་མ་ཟ་དེ་ཁོང་ཚོ་འགྲོ་མྱོང་ས་ས་ཆ། ད་དེ་ཁང་པ་དེ་ད་ཞེ་དྲག་ཤི་ཟེར་རེད། ཁང་པ་ཡག་པོ་ཡོད་མ་རེད་ད། ང་ཚོ་དེ་ན་ངོ་མ་སོང་ན་ད་ཅིག་ཁོ་དང་ཐུག་སོང་བའི་འདྲ་འདྲ་འདྲ་དེ་ཚོར་སྣང་རེད་བསམ་དེ་རེད། ད་དེ་འདྲ་རེད། རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ་རྒན་ལགས། བཀའ་དྲིན་ཆེ། ཡང་ཐུགས་རྗེ་ཆེ། ད་ཡིན་ཁོ་པ་ཀྱི་མི་ལོ་30་ལྷག་ཟིག་རེད། དེ་དུས་སྔོན་ཆད་ཕ་མ་རེད། སྤོང་ཡང་དྲིན་ཆེན་དེ་རེད། མག་པ་རེད། དུ་ས་རེད། ན་ཆ་ལོ་འཛམ་གླིང་ཐུག་ཚུལ་ལ་ངུ་སུ་ཡིན་ནོ་ལོ་བ་རེད་དེ་དེ་རེད། ད་ནི་ང་ཡི་ད་ང་གི་ལས་འགན་དེ་ལྟ་དགོས་ནོ་སྤོང་ཡང་དྲིན་ཆེན་དེ་ཁོ་གི་ས་ཡི་སོང་། རྩྭ་ས་ཡི་བདག་སྐྱོང་ཤིག་དེ་འདྲ་ཟིག་ཤིག་འདུག་ཅེ་ན། རེ་བ་ཟིག་སྐོང་ཐུབ་རོགས་བསམ་ཟིག་ང་སེམས་ནང་དེ་ཡོད་དེ། ནམ་ཡིན་ན་ཨ་ན་ལ་འགྲོ་འདུག་ཤི་རེད། ཁྲིད་དེ་ཀིག་གོ་དུས་ཨ་ན་མཐོང་དུས་དེ་སྤོང་ཡང་དྲིན་ཆེན་དེ་ཨེ་ཡོང་བསམ་ཟིག་དེ་སེམས་ནང་ལ་ད་དེ་འདྲ་ཟིག་ནམ་ཡང་ཤར་འདུག་རྒན་ལགས་ཀྱི་ད་ལོ་རྒྱུས་འདི་ཆ་ག་ཁུ་ཆུང་རེ་གོ་གི་ད་ནི་མ་གཏོགས་ད་ངོ་མ་བཤད་ན་ཅིག་དཔེ་ཆ་དང་འདི་ཆ་ག་ལ་ཅིག་རྒྱུས་ལོན་མང་པོ་ཟིག་ཡེད་མ་མྱོང་། རེད། ད་དེ་རིང་ད་འདི་ན་ས་ཆ་འདི་ན་ཐོན་ནས་ས་ཆ་འདིའི་ད་ཅིག་ཕྱོགས་སོ་སོ་ན་རྒན་རྣམ་པའི་ཁྲིད་ནས་ཁོང་གི་ལོ་རྒྱུས་འདི་ཚང་མ་ཟིག་བཤད་དེ་ད་ཅིག་ངོ་མ་ང་ཆ་ག་ཡིན་ན་ད་ཅིག་ཁོར་ཡུག་སྲུང་སྐྱོབ་དང་འདི་ཆ་གི་ཕྱོགས་ལ་འབད་པ་ཡེད་དགོས་ན། དེ་ནས་ད་དེ་རིང་འདི་ནས་རྒྱུས་ལོན་བྱས་ཚར་ནི་དེ་ད་ང་རང་གི་སེམས་ནང་ན་ཆེས་ཐོག་མར་བསམ། ད་ཕ་ཡུལ་ལ་ཐོན་དུས་ཆེས་ཐོག་མར་ངས་ང་རང་གི་ཞི་མོ་ལ་ད་རྒན་ལགས་ཀྱི་ལོ་རྒྱུས་འདི་ཆ་ག་དེ་རིང་རྒན་རྣམ་པས་བཤད་དོ་ནི་ཚང་མ་དེ་ད་མགོ་ནས་མཇུག་བར་དུ་ཅིག་བཤད་བསམ་གི་ཡོད། ཆེས་ཐོག་མར་བཀའ་དྲིན་ཆེ། དངོས་སུ་ད་ང་ཚོའི་དཔའ་བོ་ཇི་བཟང་བསོད་ནམས་སྟོབས་རྒྱལ་ལགས་ཀྱིས་ཨ་ནི་ཁོ་རང་གི་ལོ་རྒྱུས་དང་ཨ་ནི་དེ་མ་ཟད་ཁོ་རང་གི་ད་ཅིག་ས་གནས་འདི་འདྲ་ཅིག་ལ་ཡར་སླེབས་བྱས་དངོས་སུ་མྱོང་ཚོར་བྱེད་དུས་ཙམ་པ་དངོས་གནས་དྲང་གནས་མི་གཅིག་གིས་ད་བརྩི་འཇོག་བྱེད་ཡ་དང་རྗེས་སུ་ཡི་རངས་བྱེད་ཡ་དེ་ཁོ་རང་གི་ད་ཅིག་ཕྱག་ལས་གནང་ཕྱོགས་དང་ཨ་ནི་ཁོ་རང་གི་དྭངས་གཙང་གི་ལྷད་མེད་ཀྱི་སེམས་པ་དེ་དང་ཨ་ནི་སེམས་པ་བཟང་པོ་དེ་རེད་ཤག་བྱས་ཙང་ཨ་ནི་ཅིག་དེ་འདྲའི་སྒང་ལ་ཡ་ཨ་ནི་སོ་སོ་ཡ་སེམས་འགུལ་ཞེ་དྲག་ཐེབས་སོང་། ཨ་ནི་དེ་བས་ཀྱང་རང་ཉིད་ཀྱི་ལས་དེ་བས་ཀྱང་དེ་ཁ་ཕྱོགས་དེའི་ཐོག་ལ་ཡ་ཅིག་ཡག་པོ་བྱེད་དགོས་ཡ་དང་ཨ་ནི་ཅིག་འབད་བརྩོན་བྱེད་དགོས་ཡ་ཨ་འདྲས་ཀྱི་སེམས་ཤུགས་མང་པོ་སྐྱེས་སོང་། ད་དེ་རིང་རྗེ་བཟང་བསོད་ནམས་སྟོབས་རྒྱལ་གི་ཕ་ཡུལ་ལ་ཡོང་། ཁོ་གི་སྔོན་མ་སྡོད་མྱོང་ས་ཁོ་ལག་པ་དྲོན་མོ་གི་བཅས་ཟིན་ཁང་པ། མགོ་མ་ཕ་ཨ་ཡི་སྤུན་ཡ་ཚང་མ་ཆ་འཛོམས་ཡོད་ས། སྐྱིད་སྐྱིད་དགའ་དགའ་ཞིག་ས་དེ་ས་ཆ་ལ་སོང་ན། ད་ཁོ་ཡོད་མ་རེད་ད་ལྟ། དེ་ནས་ད་རྗེ་བཟང་བསོད་ནམས་ཀྱི་སྟོབས་རྒྱལ་གྱི་གཏམ་དཔེ་ད་དེ་ངས་མང་པོ་མང་པོ་ཤེས་དགོས་ཀྱི་དེ་འདྲ་ཟིག་ང་ལས་ཟིག་རེད་སོང་དུ་ཤེས་བསམ་མོ་གི་སེམས་དེ་མི་ད་ད་ཡང་ན་ཡང་དུ་འདི་ཤེས་དུས། དེ་ནས་དེ་རིང་ངུ་སུ་དེ་མདོ་དབུས་ཁམས་གསུམ་གྱི་ན་གཞོན་གཞོན་ནུ་མང་པོ་འདི་ན་མཐོང་བྱུང་། དེ་ཡང་ཡང་བསྐྱར་ཅིག་ང་གི་སེམས་ནང་གི་སྐད་ཆ་རེ་ཤེས་བསམ་གྱི་དེ། ད་སྤྱིར་བརྗོད་ན་ཁྱེད་ཚོ་ཚང་མ་དེ་རང་རང་གི་ཕ་མ་ཡོད་ཟེར། ཁྱིམ་ཚང་འཛོམས་ཟེར་དེ་བདེ་སྐྱིད་ཡིན་བསམ་གྱི་རང་རང་གི་བཞག་པ་དེ་བསམ་བློ་གཏོང་རྒྱུ་དེ་ང་རེ་བ་ཡིན། དེ་ནས་དེ་རྗེས་ནས་ད་ང་ཚོ་མི་སུ་ཡིན་ན་འདྲ་འདྲ་རྗེ་བཟང་བསོད་ནམས་སྟོབས་རྒྱལ་ཟེར་དུས་ད་ཆེས་ལྷག་པ་ལ་ཁོ་ལ་གཤོག་པ་འབྱར་དུས་ཟེར་འདྲ་ཡོང་མིན་ན་ཁོ་ལ་དེ་འདྲ་ཅིག་ཡོད་མ་རེད་ད། ད་འབྲོག་པ་གི་བུ་ཟིག་རེད། ཞི་ལི་ཟིག་རེད། ཡིན་ན་ཁོ་དགའ་ཞེན་ཡོད་ཟེར། ཁོ་གི་བརྩེ་དུང་ཡོད་ཟེར། ཁོ་ཕ་མ་ལ་ཡིན་ན་ཕ་ཡུལ་ལ་ཡིན་ན་དེ་བརྩེ་དུང་དེ་ཡོད་ཚ་དེ། དེ་ནི་དེ་བརྩེ་དུང་དེ་ཁོ་འགན་ཁུར་ཟིག་ཡོད་དེ། ཁོ་གི་རིག་གནས་ལ་སློབ་སྦྱོང་བྱས། ཁོ་ས་ཆ་འདྲ་མི་འདྲ་ལ་སོང་དུ་བསམ་བློ་གཏོང་། དེ་ནི་ཡང་སྒོས་ཕ་ཡུལ་ལུང་པ་ལ་དཀའ་ངལ་ཆེན་པོ་ཐོག་འདུག་ཁོ་རང་གི་དེ་འགན་དེ་ལ་བསམ་བློ་རྒྱ་ཆེ་ས་དང་ཐབས་ཤེས་སྣ་ཚོགས་བྱས། དེ་ནི་ཁོ་ཨ་ཆེན་གངས་རྒྱབ་ཏུ་འགྲོ་དགོས་བསམ་གྱི་ཡིན་པ་གཉིས་ཀྱི་བསམ་བློ་གཏོང་མི་ཐུབ་ཟེར། ད་དེ་ཁོ་མཐོང་རེད། དེ་ཁུར་བོ་དེ་ཁོས་ཁུར་ཕོད་ཟེར། དེ་བཟོ་ཅག་གི་གཏམ་དཔེ་ཟིག་ཡོད་རེད། སྤྱང་རྒན་ཤི་ན་མགོ་གཤོག་བྱུང་རེད། ད་འདི་ན་ས་ཆ་སྤྱང་མང་པོ་རེད། སྤྱང་དེ་ཤི་འགྲོ། ཁོ་ཤི་འགྲོ་དང་མགོ་དེ་བྱང་ངོ་ལ་ཤི་རེད། དེ་གི་ཁྱོད་ག་འདྲ་ལ་ལྷུང་སོང་ན་མགོ་དེ་རང་རང་གི་གདམ་ཟིག་གི་ཁ་ཕྱོགས་དེ་ན་ལ་མགོ་དེ་གཏོང་རྒྱུ་དེ་ང་གི་རེ་བ་ཡིན། ད་ལོ་རབས་80་པ་ནས་བཤད་པའི་ང་ཚོའི་ན་ཟླ་ཚང་ལ་ཆ་མཚོན་ནས་བཤད་བཞག་ན། དཔའ་བོ་རྗེ་བཟང་བསོད་ནམས་སྟོབས་རྒྱལ་ལགས་ལ་ཚང་མ་ལ་ཆ་རྒྱུས་ཡོད་རྒྱུ་རེད་བསམ་འདུག་ཨ་ནི་ད་རེས་བཀའ་དྲིན་ལེན་ཁ་སྐབས་ལྔ་པའི་གི་ལེ་ཚན་དེ་བརྒྱུད་ནས་ཁོ་ཚོའི་གི་ཡ་མཚན་ལ་འགྲོ། ད་ཁོ་ཚོའི་གི་ཤ་ཉེ་དང་ཁྱིམ་མི་ཚང་མ་དང་མཉམ་དུ་དེ་ནས་དཔའ་བོ་རྗེས་དྲན་བྱེད་པའི་ཚུལ་དུ་ད་དེ་ནས་ལེ་ཚན་དེ་འདྲའི་ལེན་ཡོང་དུས། ང་ཚོ་མི་སུ་ལ་ཆ་མཚོན་ནས་བཤད་ནའང་ཁོ་རང་དཔའ་བོ་གཅིག་རེད། ཡིན་ནའང་སྐབས་དེ་དུས་ད་ང་རང་ངོ་མ་སེམས་པ་དཔེ་མ་སྲིད་པ་སྡུག་སོང་། རྒྱུ་མཚན་ཅི་རེད་ཅེས་དང་། གལ་སྲིད་ཁོང་རང་ང་ཚོའི་གི་ཁྱིམ་མི་གཅིག་ཡིན་ན། ང་ཚོའི་ཨ་ཕ་ཡིན་ནའང་ཆོག་ང་ཚོའི་བཟའ་ཟླ་ཡིན་ནའང་ཆོག་ང་ཚོའི་གཉེན་པོ་ཡིན་ནའང་ཆོག་དེ་འདྲའི་གཅིག་ཡིན་ན་རང་གི་ཁྱིམ་མི་གཅིག་གི་ངོས་ནས་ངོ་མ་བསམ་བློ་གཅིག་གཏོང་དགོས་ན། ང་ལ་ངོ་མ་དཔའ་བོ་གཅིག་མེད་ནའང་ཆོག་མི་གཞི་གཏོང་བ་གཅིག་ཡིན་ན། ད་དེ་ཁོ་ཚོ་ཡ་མཚན་དེ་ན་འདུག་འདུག་དུས། ཁོ་ཚོའི་ཁྱིམ་མི་ཚོ་དང་མཉམ་དུ་འདུག་འདུག་དུས། དྲི་བསམ་གྱི། ཁོ་ཚོ་དང་སྐད་ཆ་བཤད་བསམ་གྱི་མང་པོ་ཅིག་འགི། ཡིན་ནའང་ངོ་མ་སེམས་ཀྱི་གཟེར་མ་དྲག་དྲི་བ་མང་པོ་ཅིག་སེམས་ནང་ཉར་བསྡད་ཡ་དེ་རེད། ཕར་དྲི་གི་བསམ་ན་ངོ་མ་བཤད་ཐུབ་མ་དྲག་ད་ཁོ་ཚོ་ཚང་མ་རླབས་ཆེན་པོ་རེད། ཐུགས་རྗེ་ཆེ། 我听见，我听见万里江河，黑金河在欢快。